This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་30གནམ་གང་དང་སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་15གཟའ་ཕུར་བུའི་སྔ་དྲོའི་ལས་རིམ་ཁག་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་རིག་འཛིན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་གཙོ་སྐྱོང་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ལགས་དང་ཚེ་བརྟན་རྡོ་རྗེ་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ལས་རིམ་ཁག་གི་ཐོག་མར་ཕྱི་ཚེས་14ཉིན་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཉམས་ཞིབ་ཞིག་གི་ཐོག་གསུང་བཤད་གནང་བའི་སྐབས། གྲོས་ཚོགས་གོང་མའི་འཐུས་མི་ཁྲིས་སི་མིད་དང་མར་ཀོ་རུ་པིའོ་རྣམ་གཉིས་ཀྱིས་ཉེ་ལམ་འཇར་མ་ནིའི་མར་སི་ཌིས་རླངས་འཁོར་བཟོ་ཚོང་ལས་ཁང་གིས་རྒྱ་ནག་ལ་དགོངས་སེལ་ཞུས་པ་དེར་ངོ་རྒོལ་སྐྱོན་བརྗོད་གནང་འདུག་པ་སོགས་ད་རིང་གི་གསར་འགྱུར་ཁག་དང་། དེ་རིང་དམིགས་བསལ་ཆེད་སྒྲིག་ལེ་ཚན་གོ་སྒྲིག་ཞུས་པ་དེའི་ནང་རེས་གཟའ་ལྷག་པའི་ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གི་ཉན་ཞིབ་ལྷན་ཚོགས་སུ་རང་ཉིད་རྒྱ་ནག་གི་བཙོན་འོག་ཏུ་བཞུགས་པ་དང་དེ་རྗེས་བོད་ནས་བྲོས་བྱོལ་དུ་ཕེབས་པ་སོགས་ཀྱི་དཀའ་སྡུག་སྙན་སེང་ཞུས་པའི་སྐོར་དང་། ཡང་དམིགས་བསལ་ཆེད་སྒྲིག་ལེ་ཚན་གཞན་ཞིག་ནང་ཕྱི་ཚེས་13གྱི་སྔ་དྲོར་ཝ་ཤིང་ཊོན་དུ་བཅའ་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་ཁང་དུ་འཇིགས་བྲལ་དངོས་བྱུང་གློག་བརྙན་བཟོ་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་སྣེ་ལེན་ཞུས་པའི་སྐོར་ཞིག་དང་། དེ་ནས་ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་སུ་རྒྱ་ནག་གཞུང་གིས་ལོ་6བཙོན་འཇུག་བྱས་པའི་གནས་སྟངས་ཐད་བཅར་འདྲི་ཞུས་པའི་སྐོར་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་རྒྱལ་སྤྱིའི་བོད་ཀྱི་ཕྱག་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་མཆོག་གིས་སྨྱུག་ཐོག་བུ་མོ་ཞེས་པའི་དཔེ་དེབ་གསར་པ་ཞིག་དབུ་འབྱེད་གནང་བའི་སྐོར་ཞིག་དང་། དེ་ནས་མི་རབས་གསར་པའི་ལེ་ཚན་ནང་དུ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་བསྐྱར་ནན་གསལ་བསྒྲགས་གནང་ནས་ལོ་115འཁོར་བའི་དུས་ཚིགས་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་རྒྱལ་སྤྱིའི་ཡུལ་གྲུ་གང་སར་ཉིན་མོ་སྲུང་བརྩི་ཞུས་པ་ལྟར། དེའི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། མཇུག་ཏུ་ཁམས་ཀྱི་སྐད་གདངས་ཀྱི་ལེ་ཚན་བསྐྱར་ཟློས་ཞུ་རྒྱུའི་ནང་། རྒྱ་གར་ནང་ཕོ་མོ་དབྱེ་འབྱེད་ཀྱི་ལྟ་བ་ཤུགས་ཆེར་ཡོད་པའི་གནས་སྟངས་འོག་བུད་མེད་ས་ཡ་63གར་སོང་མི་ཤེས་པ་དང་། བུ་མོ་ས་ཡ་21དགོས་འདོད་མེད་པའི་གནས་སུ་ཡོད་པའི་གཞུང་འབྲེལ་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པའི་སྐོར་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ལྷན་རྒྱས་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ངག་དབང་ཆོས་འཕེལ་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཁ་ས་ཕྱི་ཚེས་14ཉིན་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཉན་ཞིབ་ཞིག་གི་ཐོག་གསུང་བཤད་གནང་བའི་སྐབས། གྲོས་ཚོགས་གོང་མའི་འཐུས་མི་ཁྲིས་སི་མིད་དང་མར་ཀོ་རུ་པིའོ་རྣམ་གཉིས་ཀྱིས། ཉེ་ལམ་འཇར་མ་ནིའི་མར་སི་ཌིས་རླངས་འཁོར་བཟོ་ཚོང་ལས་ཁང་གིས་རྒྱ་ནག་ལ་དགོངས་སེལ་ཞུས་པ་དེར་ངོ་རྒོལ་སྐྱོན་བརྗོད་གནང་འདུག་དེ་ཡང་ཟླ་བ་འདིའི་ཚེས་3ཉིན་མར་སི་ཌིས་རླངས་འཁོར་བཟོ་ཚོང་ལས་ཁང་གིས་ཁེ་གཉེར་ལས་ཁང་དེའི་སྤྱི་ཚོགས་དྲ་ལམ་ཨིན་སི་ཊ་གྷ་རམ་ཐོག་རླངས་འཁོར་ཁྱབ་བསྒྲགས་དང་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལེགས་བཤད། གནད་དོན་ཞིག་ལ་ཕྱོགས་ཡོངས་ནས་བལྟས་པ་ཡིན་ན་བློ་རྒྱ་ཆེ་རུ་འགྲོ་གི་རེད་ཅེས་པའི་གསུང་གི་དུམ་བུ་ཞིག་བེད་སྤྱོད་བཏང་བའི་རྗེས། རྒྱ་ནག་གི་གཞུང་འབྲེལ་གསར་ཤོག་ཁག་དང་སྤྱི་ཚོགས་དྲ་ལམ་བཅས་པའི་ནང་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱུང་བར་སོང་། ཟླ་བ་འདིའི་ཚེས་6ཉིན་མར་སི་ཌིས་བཟོ་ཚོང་ལས་ཁང་གིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། རླངས་འཁོར་ཁྱབ་བསྒྲགས་སྤེལ་བ་དེ་ནོར་འཁྲུལ་ཤོར་བ་ཞིག་ཡིན་པའི་ངོས་ལེན་དང་སྦྲགས། ཁྱབ་བསྒྲགས་དེ་བརྒྱུད་ནས་རྒྱ་ནག་མི་མང་གི་སེམས་ཁམས་ལ་ཕོག་ཐུག་བྱུང་བར་སེམས་གཏིང་ནས་དགོངས་སེལ་ཞུས་པ་དང་། ཕྱིན་ཆད་འདི་ལྟ་བུའི་གནས་ཚུལ་མི་ཡོང་བའི་ཁས་ལེན་བྱེད་ཀྱི་ཡོད་ཅེས་བཤད་ཡོད་པར། དེར་བོད་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་མཁན་ཚོས་སྐྱོན་བརྗོད་ཆེན་པོ་བྱས་དང་བྱེད་བཞིན་པ་ལྟར། ཁ་ས་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཉན་ཞིབ་ཀྱི་འདུ་འཛོམས་སྐབས། གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པིའོ་དང་ཁྲིས་སི་མིད་རྣམ་གཉིས་ཀྱིས། ཉེ་ལམ་མར་སི་ཌིས་བཟོ་ཚོང་ལས་ཁང་གིས་རྒྱ་ནག་ལ་དགོངས་སེལ་ཞུས་པ་དེ་ནི་ ཚོང་གི་འདོད་རྔམ་གྱི་ཆེད་དབང་ཆ་གཅིག་སྡུད་རིང་ལུགས་ཀྱི་རྒྱལ་ཁབ་ཞིག་གི་གནོན་ཤུགས་ལ་མགོ་སྒུར་བ་ཞིག་ཡིན་པའི་སྐྱོན་བརྗོད་གནང་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རེས་གཟའ་མིག་དམར་ཉིན་རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་དངོས་ཟོག་ལ་དཔྱ་ཁྲལ་མཐོ་རུ་གཏོང་གི་ཡིན་གསུངས་པའི་རྗེས་སུ། རྒྱ་ནག་གིས་དེ་ལྟར་བྱས་པ་ཡིན་ན་འཛམ་གླིང་གི་དཔལ་འབྱོར་ལ་གནོད་འཚེ་ཐེབས་ཀྱི་རེད་ཟེར་གཟའ་ལྷག་པའི་ཉིན་ཉེན་བརྡ་བཏང་ཡོད་པའི་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་AFPགསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རེས་གཟའ་མིག་དམར་ཉིན་གསར་འགོད་པ་ཚོར། རྒྱ་ནག་གིས་གོང་ཚད་དམའ་པོ་བྱས་པའི་དབང་གིས་ཨ་རིའི་ལྕགས་དང་ཧ་ཡང་གིས་བཟོས་པའི་དངོས་ཟོག་ཐོན་སྐྱེད་ལ་གནོད་འཚེ་བཏང་ཡོད་ལུགས་གསལ་སྟོན་གནང་ཡོད་པ་དེ་ནི། མ་འོངས་པར་རྒྱ་ནག་གི་ཚོང་ཟོག་ནང་འདྲེན་བྱེད་རྒྱུར་དཔྱ་ཁྲལ་མཐོ་རུ་བཏང་སྲིད་པ་རེད་ཟེར་བཀོད་བཞག། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་རིའི་ཚོང་དོན་ལྷན་ཁང་གི་སྙན་ཐོ་དེ་གཞིར་བཟུང་བ་ཡིན་ན། རྒྱ་ནག་ཕྱོགས་ལ་ཉོ་ཚོང་སྐོར་གྱི་སྙན་ཐོ་འདོན་སྤེལ་བྱ་རྒྱུར་ད་དུང་ཡང་དུས་ཡུན་ཟླ་བ་2་ཙམ་ལྷག་ཡོད་པ་རེད། གཟའ་མིག་དམར་ཉིན། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བཀའ་མོལ་གསུངས་པའི་རྗེས་སུ། གཟའ་ལྷག་པའི་ཉིན་མོར་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་གང་ཧྲོང་གིས་གསར་འགོད་གསལ་བསྒྲགས་ཐོག་ད་ལྟ་ཨ་མི་རི་ཀས་རྒྱ་ནག་དང་ལྷོ་ཀོ་རི་ཡ་སོགས་པའི་འགག་སྒོའི་དཔྱ་ཁྲལ་ཐེ་བའི་ཉོ་ཚོང་ཐད་ལ་བཀག་སྡོམ་བྱ་རྒྱུའི་གནད་དོན་ཐད་ལ་ལན་འདེབས་བྱས་ཏེ། དེང་སང་འཛམ་གླིང་གི་དཔལ་འབྱོར་ཉམས་རྒུད་ཕྱིན་པ་དེ་སླར་གསོ་བྱ་རྒྱུར་འབད་བརྩོན་བྱེད་བཞིན་པ་དེའི་ནང་ཚང་མས་སེམས་ཁུར་བྱས་ནས་འཛམ་གླིང་གི་ཉོ་ཚོང་ཁྲོམ་ར་བརྟན་པོ་ཞིག་བཟོ་འཆར་ཡོད་པ་དང་། རྒྱལ་ཁབ་གང་རུང་ཞིག་གིས་རང་ཉིད་གཅིག་པུའམ་ཡང་ན་རང་སྲུང་རིང་ལུགས་སམ། ནང་འདྲེན་དངོས་ཟོག་ལ་དཔྱ་ཁྲལ་བརྒྱབ་སྟེ་རྒྱལ་ནང་གི་ཐོན་ཟོག་སྲུང་སྐྱོབ་བྱེད་སྟངས་དེ་དག་ཚང་མས་འབྲེལ་ཡོད་རྒྱལ་ཁབ་ཚང་མར་གནོད་འཚེ་བཏང་ནས། འཛམ་གླིང་ཧྲིལ་པོའི་ཉོ་ཚོང་གི་ཁོར་ཡུག་སྡུག་ཏུ་འགྲོ་བ་དང་། དེས་འཛམ་གླིང་གི་དཔལ་འབྱོར་སླར་གསོ་བྱ་རྒྱུ་འགོ་བཙུགས་པ་དེར་ཤུགས་རྐྱེན་བཏང་ནས་ཕྱོགས་ཚང་མས་དེ་འདྲ་མི་ཡོང་བ་བྱ་དགོས་ལུགས་བརྗོད་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འགྲེམས་སྟོན་ཇི་སྲིད་ནམ་མཁའ་གནས་གྱུར་པ་ཞེས་པ་ཞིག་ར་ཤི་ཡའི་ཐུ་བ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཁའི་ཛལ་ནང་ཐེངས་གཉིས་བཏོན་ཡོད་འདུག། དེ་ཡང་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་མཐུན་འགྱུར་དང་འབད་བརྩོན་འོག་༸གོང་ས་ཆེན་པོ་མཆོག་གི་ཞི་བདེའི་ལམ་སྟོན་དང་རེ་བའི་བརྡ་ལན། ཐུ་བ་ཡུལ་གྱི་གྲོང་ཁྱེར་བྷའི་ཐ་ག་དང་ཆཱད་ཁོལ། ཨུ་ལེ་ཁེམ་སོགས་དང་དེ་མིན་གྱི་ས་ཁུལ་གཞན་ཁག་ཏུ་ཡང་འགྲེམས་སྟོན་གནང་ཐུབ་པ་བྱུང་ཡོད་པ་དང་། ད་ལམ་འགྲེམས་སྟོན་ཞུས་པའི་སྐུ་པར་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་ཞབས་སུ་འཛམ་གླིང་ས་ཕྱོགས་གང་སར་ཕེབས་མྱོང་ཡོད་པའི་སྐུ་སྒེར་ཡིག་ཚང་གི་པར་པ་བསྟན་འཛིན་ཆོས་འབྱོར་ལགས་དང་། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་གནས་སྡོད་གནང་མཁན་པར་པ་དང་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་ཨར་ཁོ་ཡ་ཆོ་ལོབ་རྣམ་གཉིས་ཀྱིས་པར་ལེན་བྱས་པ་ཡིན་འདུག་ཅིང་། འགྲེམས་སྟོན་ནང་ཡོད་པའི་སྐུ་པར་རེ་རེའི་སྟེང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལེགས་བཤད་དང་དཔེ་དེབ་ཁག་ནས་བཏོན་པའི་གསུང་གི་དུམ་བུ་རེ་ཨུ་རུ་སུ་དང་ཐུ་ཝན་སྐད་ཐོག་བསྒྱུར་ནས་བཀོད་ཡོད་པ་རེད། ས་ཁུལ་དེ་དག་གི་ས་གནས་ཀྱི་སློབ་གྲྭའི་དགེ་རྒན་དང་དཔེ་མཛོད་དོ་དམ་པ། དེ་བཞིན་སྤྱི་ཚོགས་ཞབས་ཞུ་བ་སོགས་ཀྱིས་༸གོང་ས་མཆོག་གི་དགོངས་གཞི་གཙོ་བོ་ནི་འཛམ་གླིང་ཀུན་ཁྱབ་ཀྱི་འགན་ཁུར་དང་ནང་བསམ་བློའི་རིན་ཐང་གི་ལྟ་གྲུབ་དེ་དག་ཡིན་པ་ན་གཞོན་ཚོར་འགྲེལ་བརྗོད་གནང་རྒྱུའི་སྡིངས་ཆ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་ཡོད་པ་དང་། ༸གོང་ས་མཆོག་གི་སྐུ་པར་འགྲེམས་སྟོན་དེ་བཞིན་ཨུ་རུ་སུ་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་དང་མོ་སི་ཀོའི་ནང་ཡོད་པའི་བོད་ཁང་བཅས་ནས་རྒྱབ་སྐྱོར་འོག་གནང་ཐུབ་པ་ཞིག་བྱུང་ཡོད་པ་དང་། གོ་སྒྲིག་གནང་མཁན་ཚོས་༸གོང་ས་མཆོག་གིས་ཚེ་སྲོག་གི་རྩ་ཆེའི་རིན་ཐང་དང་བྱམས་བརྩེའི་གནད་འགག་བཟོད་བསྲན་དང་ནང་སེམས་ཀྱི་ཞི་བདེ་སོགས་ཀྱི་ཐོག་ལམ་སྟོན་གནང་བ་རྣམས་ཀྱིས་ན་གཞོན་ཚོའི་མི་ཚེའི་ལམ་བུའི་ཁ་ཕྱོགས་མི་ནོར་བ་ཞིག་ལ་བསྐྱོད་ཐུབ་པ་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་གསུངས་འདུག། ཧོང་ཀོང་གི་ཁྲིམས་རྩོད་པ་ཆེན་པོའི་མཐུན་ཚོགས་ཀྱིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ་འོས་འདེམས་ནང་ཞུགས་མཁན་ལ་ཆབ་སྲིད་ཀྱི་ཞིབ་བཤེར་བྱས་ནས་འོས་མིའི་ནང་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོ་བར་སེམས་འཚབ་ཡོད་ལུགས་གསལ་སྟོན་གནང་ཡོད་པའི་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་དུ་ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་གིས་ཁ་སང་ཧོང་ཀོང་དུ་ཕྱིར་ལོག་གནང་པའི་མི་རིགས་ཆབ་སྲིད་ཚོགས་པའི་ཆན་ཧུའུ་ཐིན་ལགས་དེ་སྔ་ཕྱི་ལོ་2016་ལོར་གྲོས་ཚོགས་ནང་འོས་འདེམས་བྱས་པའི་ཐོབ་ཐང་མེད་པ་བཟོས་པ་དེ་ཡང་བསྐྱར་བསྐྱར་ཞུ་ཆོག་པའི་སྙན་ཞུ་ཕུལ་ཡོད་པ་དང་། དེ་སྔ་དབྱིན་ཇིའི་འོག་ཏུ་ཡོད་པའི་སྐབས་ཀྱི་ཁྲིམས་རྩོད་པ་1400་ལྷག་ཙམ་ཞིག་ཡོད་པ་རྣམས་ཀྱིས་མཉམ་འབྲེལ་ཐོག་རེས་གཟའ་མིག་དམར་ཉིན་གྲོས་ཚོགས་འཐུས་མིའི་ངོས་ནས་བཤད་ན་གྲོང་ཁྱེར་དེ་རྒྱ་ནག་གི་ཆ་ཤས་ཤིག་ལ་ངོས་འཛིན་བྱས་ཏེ། ཕྱོགས་གཅིག་ནས་མི་གང་རུང་ཞིག་གི་ཐོབ་ཐང་རྩོད་ལེན་ལ་གནོད་འཚེ་མི་གཏོང་བར་ལུགས་མཐུན་ཐོག་མཉམ་ཞུགས་བྱ་རྒྱུའི་ཐོབ་ཐང་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཨེག་ནེས་ཤོའུ་ལགས་འདེམས་བསྐོ་ལས་ཁུངས་ཀྱི་འགན་འཛིན་གྱིས་གྲོས་ཚོགས་འོས་འདེམས་ནང་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོས་པ་དེར་ཁོང་མོར་ལུགས་མཐུན་གྱི་འགྲེལ་བརྗོད་བྱ་རྒྱུའི་གོ་སྐབས་སྤྲད་མེད་པ་དེར་སེམས་འཚབ་ཡོད་ལུགས་གསལ་སྟོན་གནང་ཡོད་པ་རེད། ཡང་ཁྲིམས་རྩོད་མཐུན་ཚོགས་དེའི་སྤྱི་བསྒྲགས་དེའི་ནང་དུ་འོས་མི་ཆབ་སྲིད་ཚོགས་པ་གཅིག་ནང་ཞུགས་པའམ་ཡང་ན་ཆབ་སྲིད་ཀྱི་ལྟ་བ་གང་རུང་ཞིག་ཡོད་པའི་དབང་གིས་འོས་བསྡུའི་ནང་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོ་བར་སེམས་འཚབ་ཡོད་ལུགས་བཀོད་འདུག་མཐུན་ཚོགས་དེས་འོས་བསྡུ་ལྷན་ཁང་གི་འགན་འཛིན་ལ་དོན་ངོ་མའི་འགན་འཁུར་ཡོད་པ་དང་འོས་འདེམས་ནང་ཞུགས་མཁན་ལ་སྒེར་གྱི་ཆབ་སྲིད་ལྟ་བ་གང་ཡིན་ཚིག་ཐོ་ལེན་ནས་འོས་བསྡུའི་ནང་ཞུགས་མཁན་མི་དེའི་ངོ་བོ་གང་ཡིན་ཤེས་པ་བྱས་ཏེ་འོས་མིའི་ནང་འཛུལ་ཞུགས་ཆོག་མིན་ཐག་གཅོད་བྱེད་ཀྱི་ཡོད་པར་ངོས་འཛིན་གནང་གི་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག་ཉིན་ཤས་གོང་དབྱིན་ཇིའི་རྒྱལ་སྲུང་དྲུང་ཆེ་གེ་ཝིན་ཝི་ལིམ་སན་གྱིས་རིང་མིན་རྒྱལ་ཁབ་དེའི་མཚོ་དམག་གྲུ་གཟིངས་ཤིག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་འགྲུལ་སྐྱོད་བྱེད་འཆར་ཡོད་པའི་གསལ་བསྒྲགས་གནང་ཡོད་པ་དེར། ཁ་ས་ཕྱི་ཚེས་14་ཉིན་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་འདུག་དེ་ཡང་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་ཡོངས་རྫོགས་དང་དེའི་ནང་ཡོད་པའི་མཚོ་གླིང་རྣམས་ཀྱི་ཐོག་རྒྱལ་ཁབ་དེའི་བདག་དབང་ཡོད་ཚུལ་ཤོད་བཞིན་པ་མ་ཟད། མཚོ་གླིང་ཁག་ཅིག་གི་ཐོག་དྲག་པོའི་རྟེན་གཞི་དང་གནམ་གྲུ་འབབ་ཐང་བཅས་འཛུགས་སྐྲུན་བྱས་དང་བྱེད་བཞིན་པར་བརྟེན། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་མཚོ་ཁའི་འགྲིམ་འགྲུལ་གྱི་རང་དབང་སྲུང་སྐྱོབ་བྱ་རྒྱུའི་ཆེད། ད་བར་ཨ་རིའི་མཚོ་དམག་གྲུ་གཟིངས་མང་པོས་ཁུལ་དེར་འགྲུལ་སྐྱོད་བྱས་ཡོད་པར་བརྟེན། ཨ་རིའི་ལངས་ཕྱོགས་དེ་དཔུང་རོགས་བྱ་རྒྱུའི་ཆེད། ཟླ་བ་རྗེས་མའི་ནང་དབྱིན་ཇིའི་མཚོ་དམག་གྲུ་གཟིངས་HMS Sutherland ཟེར་བ་བདག་དབང་གི་རྩོད་རྙོག་ཡོད་སའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་འགྲུལ་སྐྱོད་བྱ་རྒྱུ་ཡིན་པ། དབྱིན་ཇིའི་རྒྱལ་སྲུང་དྲུང་ཆེ་གེ་ཝིན་ཝི་ལིམ་སན་གྱིས་འདི་ཚེས་13་ཉིན་གསལ་བསྒྲགས་གནང་བ་དང་སྦྲགས། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་འགྲིམ་འགྲུལ་རང་དབང་སྲུང་སྐྱོབ་བྱ་རྒྱུ་དེ་ནི་ཧ་ཅང་གལ་འགངས་ཆེན་པོ་ཡིན་སྟབས། རང་དབང་དེ་སྲུང་སྐྱོབ་བྱ་རྒྱུར་ད་བར་ཨ་རི་གཞུང་གིས་ལངས་ཕྱོགས་འཛིན་པ་དེར་ང་ཚོས་རྒྱབ་སྐྱོར་ཞུ་གི་ཡོད་པ་མ་ཟད། ཨ་རིའི་ལངས་ཕྱོགས་དེར་རམ་འདེགས་ཞུ་ཆེད། ང་ཚོའི་གྲུ་གཟིངས་HMS Sutherland ཟླ་བ་རྗེས་མའི་ནང་ཨོ་སི་ཁྲེ་ལི་ཡ་ནས་རང་ཡུལ་དུ་ཕྱིར་ལོག་བྱེད་པའི་སྐབས། ལྷོ་རྒྱ་ནག་རྒྱ་མཚོ་བརྒྱུད་ནས་འགྲུལ་སྐྱོད་བྱེད་ཀྱི་རེད། སྤྱིར་བཏང་དབྱིན་ཇི་དང་ཨོ་སི་ཁྲེ་ལི་ཡ་གཉིས་ཀས་རྒྱ་ནག་མཉམ་འབྲེལ་བ་ཡག་པོ་ཉར་ཚགས་བྱེད་རྒྱུར་གནད་འགག་ཆེན་པོ་བརྩི་གི་ཡོད་ཀྱང་། རྒྱ་ནག་གི་ཧམ་པ་ཆེ་བའི་དམིགས་ཡུལ་དེ་དག་མཐོང་ནའང་མ་མཐོང་མདོག་མདོག་བྱས་ནས་མ་བསྡད་པར། ང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་དང་ཁེ་ཕན་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་ཡིན་ཙང་ཐག་གཅོད་དེ་བྱས་པ་ཡིན་ཅེས་གསུངས་ཡོད་པ་དེར། ཁ་ས་རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་གསར་ཤོག་གིས་སྐྱོན་བརྗོད་ཀྱི་ལན་འདེབས་ཅིག་བྱས་པའི་ནང་། ཉེ་བའི་ཆར་དབྱིན་ཇིའི་མཚོ་དམག་དཔུང་སྡེའི་འགྲོ་སོང་གཏོང་རྒྱུ་མེད་པར་གྲུ་གཟིངས་རྣམས་ཉམས་ཆག་འགྲོ་གི་ཡོད་པའི་གནས་ཚུལ་རིམ་པ་ཐོན་ཡོད་ཅིང་། ཐབས་སྐྱོའི་གནས་ཚུལ་དེ་རིགས་ཀྱི་ཁ་ཕྱོགས་བསྒྱུར་ཐབས་དང་། དབྱིན་ཇིའི་ཐོག་རྒྱལ་སྤྱིའི་དོ་སྣང་ཡོང་ཐབས་སུ་རྙོག་དྲ་སློང་གཞིའི་གསལ་བསྒྲགས་འདི་བྱས་པ་རེད་ཅེས་བཤད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཧོང་ཀོང་དེ་སྔ་དབྱིན་ཇིའི་འོག་ཏུ་ཡོད་པའི་སྐབས་ཀྱི་ཧོང་ཀོང་གི་དྲུང་ཡིག་ཆེན་མོ་ཡིན་པ་ལྕམ་ཨན་སུན་ཆན་ལགས་ཀྱིས་ཧོང་ཀོང་རྒྱ་ནག་གིས་རྩིས་ལེན་པའི་སྐབས་ལོ་50འི་རིང་ཧོང་ཀོང་གི་ཡུལ་མི་ཚོའི་འཚོ་བ་སྐྱེལ་སྟངས་དང་ཆབ་སྲིད་ལམ་ལུགས་ལ་རྒྱ་ནག་གིས་ཐེ་བྱུས་བྱེད་རྒྱུ་མིན་པ་ཁས་ལེན་བྱས་ཡོད་ཀྱང་། ད་ཆ་རྒྱ་ནག་གིས་ཧོང་ཀོང་གི་ཆབ་སྲིད་ཐོག་ཐེ་བྱུས་དང་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་ལུགས་གསུངས་ནས། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དང་ཁྲིམས་དཔོན་ཚོར་ཉེན་བརྡ་ཞིག་བཏང་གནང་བཞག། ཧོང་ཀོང་དབུ་ཁྲིད་ཟུར་པ་ལྕམ་ཨན་སུན་ཆན་ལགས་སུ་ཕྱི་ལོ་2018་ལོའི O'Connor Justice Prize ཞེས་པའི་བྱ་དགའ་དེ་འབུལ་བཞེས་གནང་རྒྱུ་ཡིན་པ་དང་། བྱ་དགའ་དེ་ནི་ཨ་རིའི་ཆེས་མཐོའི་ཁྲིམས་དཔོན་ཟུར་པ་ཨོ་ཁ་ནོར་ལགས་ཀྱིས་དབུ་འཛུགས་གནང་སྟེ། རྒྱལ་སྤྱིའི་ནང་ཁྲིམས་ཀྱི་དབང་འཛིན་སྲུང་སྐྱོབ་གནང་མཁན་དང་གཟེངས་སུ་ཐོན་པའི་ཁྲིམས་དཔོན། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ལ་གནང་བཞིན་ཡོད་པ་རེད། བྱ་དགའ་འབུལ་བཞེས་ཀྱི་མཛད་སྒོ་དེའི་ཐོག་ལྕམ་ཨང་སུན་ཆན་ལགས་ཀྱིས་ཧོང་ཀོང་ས་གནས་ཀྱི་རྩ་ཁྲིམས་ནང་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ལམ་ལུགས་དེ་ཧོང་ཀོང་ནང་ལག་ལེན་གནང་རྒྱུ་མིན་པ་གསལ་པོ་འཁོད་ཡོད་པ་དང་། དེ་བཞིན་ཕྱི་ལོ་1997་ལོར་ཧོང་ཀོང་དབྱིན་ཇིའི་ས་ནས་རྒྱ་ནག་གིས་རྩིས་ལེན་པའི་སྐབས། མ་འོངས་ལོ་50འི་རིང་ཧོང་ཀོང་གི་ཁྲིམས་ལུགས་དང་མི་དམངས་ཀྱི་འཚོ་བ་སྐྱེལ་སྟངས་སོགས་ལ་རྒྱ་ནག་གིས་ཐེ་བྱུས་བྱ་རྒྱུ་མིན་པའི་ཁས་ལེན་ཀྱང་བྱས་ཡོད་པ་རེད། འོན་ཀྱང་དེང་སང་རྒྱ་ནག་གཞུང་གིས་ཧོང་ཀོང་གི་ཆབ་སྲིད་ལ་ཐེ་བྱུས་བྱེད་པ་དང་། ཧོང་ཀོང་ལ་ཤ་ཞེན་ཡོད་པ་དང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་ཀྱི་འཐུས་མི་དང་འོས་མི་ཕྱིར་འབུད་བྱས་པ། དེ་བཞིན་ཕྱི་ལོ་2014་ལོའི་སློབ་ཕྲུག་གི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་རྣམས་འཛིན་བཟུང་བཙོན་འཇུག་ བྱེད་དུ་བཅུག་པ་སོགས་བྱས་ནས། ཡང་སྙིང་རྒྱ་ནག་གིས་ཧོང་ཀོང་ལ་ཐད་ཀར་དབང་བསྒྱུར་བྱེད་ཐབས་བྱེད་ཀྱི་ཡོད་ལུགས་གསུངས་བཞག། དེ་བཞིན་ཁོང་གིས་ཧོང་ཀོང་གི་ཁྲིམས་ཀྱི་དབང་འཛིན་ལ་སྲུང་སྐྱོབ་བྱེད་མ་ཐུབ་ཚེ། གཞི་རྩའི་སྨྲ་བརྗོད་རང་དབང་དང་། འདུ་འཛོམས་རང་དབང་། ཆོས་དད་རང་དབང་སོགས་ཆ་ཚང་མེད་པ་ཆགས་ནས། གང་བྱུང་འཛིན་བཟུང་སོགས་བྱས་ནས་འགྲོ་བ་མིའི་ཐོབ་ཐང་ལ་ཉེན་ཁ་བཟོ་གི་རེད་ཞེས་གསུངས་བཞག། ཡང་ཁོང་གིས་རྒྱ་ནག་གི་གཞི་རྩའི་ཁྲིམས་ལུགས་ནང་རང་དབང་དང་ཐོབ་ཐང་སོགས་ཡོད་ཀྱང་། དོན་དངོས་སུ་རྒྱ་ནག་ནང་ལག་ལེན་བསྟར་གྱི་མ་རེད་ཅེས་གསུངས་པའི་གནས་ཚུལ་འདུག། འདི་ལོའི་དགུན་ཁའི་འཛམ་གླིང་ཨོ་ལིམ་པིག་རྩེད་འགྲན་སྐབས་བྱང་ཀོ་རི་ཡའི་རྩེད་འགྲན་པ་རྣམས་ཀྱི་འགྲོ་སོང་རྣམས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་དང་། ཡང་རྩེད་འགྲན་པར་རྒྱབ་སྐྱོར་བྱེད་པར་ཡོང་མཁན་རྣམས་ཀྱི་འགྲོ་སོང་ཡོངས་རྫོགས་ལྷོ་ཀོ་རི་ཡ་གཞུང་གིས་གཏོང་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག། དེ་ཡང་འདི་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ཟླ་བ་འདིའི་ཚེས་9་ཉིན་ནས་བཟུང་ལྷོ་ཀོ་རི་ཡའི་ས་གནས་ཕིའོང་ཆང་ནང་འཚོགས་བཞིན་པ་ལྟར། རྩེད་འགྲན་དེའི་ནང་དངོས་སུ་མཉམ་ཞུགས་བྱེད་མཁན་བྱང་ཀོ་རི་ཡའི་རྩེད་འགྲན་པ་22་སླེབས་ཡོད་པ་རྣམས་ཀྱི་འགྲོ་སོང་ཡོངས་རྫོགས་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ནས་གཏོང་རྒྱུ་ཡིན་པ་དང་། ཡང་རྩེད་འགྲན་པར་རྒྱབ་སྐྱོར་མཚོན་ཆེད་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་གཅུང་མོ་ཀིམ་ཡོ་ཇོང་དང་། བྱང་ཀོ་རི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་ཀིམ་ཡོང་ནམ། བྱང་ཀོ་རི་ཡའི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་མཐུད་ལས་ཁང་གི་འགན་འཛིན་རི་སོང་གོན། དེ་བཞིན་དམར་ཤོག་ཚོགས་པའི་དབུས་སྤྱི་ཁྱབ་ཁང་གི་ཚོགས་གཙོ་གཞོན་པ་ཆོའེ་ཧུ་བཅས་ཁྱོན་བསྡོམས་བྱང་ཀོ་རི་ཡ་ནས་མི་གྲངས་400་ཙམ་ལྷོ་ཀོ་རི་ཡ་ནང་འབྱོར་ཡོད་པ་དེ་དག་གི་བརྒྱུད་ནས་མ་འོངས་པར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་བཟང་དུ་འགྲོ་བ་དང་། དེ་བཞིན་ཕྱོགས་གཉིས་བར་གྱི་འཁོན་འཁྲུག་ཞི་ཐབས་ཡོང་བའི་རེ་བའི་ཐོག་ནས། རྩེད་འགྲན་པར་རྒྱབ་སྐྱོར་བྱེད་པར་ཡོང་མཁན་གྱི་མི་གྲངས་400་ཐམ་པ་དེ་དག་གི་འགྲོ་སོང་ཡོངས་རྫོགས་ཨ་རིའི་ཌོ་ལར་ས་ཡ་2་དང་འབུམ་6་ལྷག་ཙམ་ཚོད་དཔག་བྱེད་ཀྱི་ཡོད་པ་དེ་དག་ལྷོ་ཀོ་རི་ཡ་གཞུང་གིས་ལྷོ་བྱང་ཀོ་རི་ཡ་གཉིས་ཟླ་སྒྲིལ་ཡོང་ཐབས་ཀྱི་ལས་དོན་སྤེལ་མཁན་ལྷན་ཁང་ཞིག་གིས་གཏོང་རྒྱུ་ཡིན་པའི་གསལ་བསྒྲགས་གནང་འདུག། ཡང་འབར་མ་གཞུང་གིས་གསང་བའི་ཐོག་དུས་བཀག་ལོ་14་བཙོན་འཇུག་གི་ཁྲིམས་ཐག་བཅད་པའི་འབར་མའི་གསར་འགོད་པ་གཉིས་ལ་གསར་འགོད་པའི་བྱ་དགའ་ཐོབ་པར་རེས་གཟའ་ལྷག་པའི་ཉིན་ཁྱབ་བསྒྲགས་སྤེལ་ཡོད་པའི་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་ཉིན་གནས་ཚུལ་སྤེལ་བ་ལྟར་ན། འབར་མའི་གསར་འགོད་པ་ཝང་ལུན་དང་ཁྱོ་སོ་ཨོ་གཉིས་པོས་གལ་ཆེའི་གསང་བའི་ཡིག་ཆ་ཉོས་པར་བརྟེན་ནས་གཞུང་གི་གསང་བ་སྲུང་སྐྱོབ་ཀྱི་ཁྲིམས་ལུགས་དང་རྒྱབ་འགལ་བྱས་པའི་མིང་ཐོག་འཇུ་བཟུང་བྱས་པ་ཞིག་ཡིན་པ་རེད། གསར་འགོད་པ་ཁོང་གཉིས་ཀྱིས་གྱོད་གཞི་དེའི་ཐད་འབར་མ་གཞུང་ལ་སྐྱོན་བརྗོད་མང་པོ་བྱས་ཏེ། བྱ་སྤྱོད་དེ་ནི་གསར་འགོད་པར་འཇིགས་སྣང་སྐུལ་བ་དང་། ལྷག་པར་དུ་འབར་མའི་ནང་རོ་ཧིན་གྱ་མི་རིགས་ལ་འབར་མའི་དམག་དཔུང་གིས་བཙན་ཤེད་བྱས་པའི་ཚོར་སྣང་སྐྱེན་པོའི་སྐོར་གྱི་གནས་ཚུལ་སྤེལ་ཡོད་པ་རེད། རེས་གཟའ་མིག་དམར་ཉིན་རིག་གནས་པ་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས། དེ་བཞིན་ཨ་རིའི་སྨྱུ་གུ་ཚོགས་པ་བཅས་ཀྱིས་སྔ་རྗེས་སུ་སྨྲ་བརྗོད་རང་དབང་ཆེད་དུ་བློས་གཏོང་ཆེན་པོ་བྱེད་མཁན་གསར་འགོད་པ་ཁོང་གཉིས་ལ་རང་དབང་རྩོམ་སྒྲིག་བྱ་དགའ་དེ་འབུལ་རྒྱུའི་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། འབར་མའི་གསར་འགོད་པ་ཝང་ནུན་ཡིས་གསུང་ཡ་ལ། ང་ཚོའི་ལས་ཀ་དེ་ནི་གསར་འགྱུར་བརྒྱུད་ལམ་གྱི་དམིགས་ཚད་དང་མཐུན་ཡོད་པར་ཡིད་ཆེས་ཡོད་ཅེས་ཤོད་ཆོག་ཟེར། རེས་གཟའ་ལྷག་པའི་ཉིན་ཁྲིམས་ལུགས་ཐོག་ནས་ཕྱིར་འཐེན་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་གསར་འགོད་པས་གསུངས་ཡོད་པའི་གནས་ཚུལ་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་2་པའི་ཚེས་14་ཉིན་བོད་ལྗོངས་བརྒྱ་ཕྲག་བཞི་པའི་ཐོག་ཕྱི་ལོ་2030་ལོར་བོད་མིའི་ཆ་སྙོམས་ཚེ་ཚད་ལོ་73་ལ་སླེབས་ཐུབ་རེ་ཡོད་པའི་སྐོར་དང་། དེ་མིན་གྱི་གནས་ཚུལ་ཞིག་ཞུ་རྒྱུར། བོད་ལྗོངས་སུ་འཕྲོད་བསྟེན་བདེ་ཐང་གི་ཐད་2030་ལོར་གཙོ་བོ་བདེ་ཐང་གི་དམིགས་ཚད་དེ་རྒྱ་ནག་དབུས་ནུབ་ས་ཁུལ་གྱི་ཆ་སྙོམས་ཚེ་ཚད་དང་ཉེ་བར་སླེབས་ཐུབ་པ་བྱ་རྒྱུ། དེ་ཡང་མིའི་ཆ་སྙོམས་ཚེ་ཚད་ལོ་73་ལ་སླེབས་ཐུབ་རེ་ཡོད་སྐོར་དང་། ནད་གཞི་ཆེ་བའི་རིགས་སྔོན་འགོག་བྱེད་རྒྱུ་སྔར་བཞིན་དཀའ་ཚེགས་ཆེན་པོ་འཕྲད་མུས་ཡིན་ཞིང་། ཐུམ་འབུའི་ནད་དང་རུས་ཚིགས་ཆེ་བའི་ནད། ས་མཐོའི་འབྲུམ་ནད། བྱིས་པའི་ལྷན་སྐྱེས་སྙིང་ནད་ཀྱིས་མང་ཚོགས་ཀྱི་བདེ་ཐང་ལ་གནོད་ཚབས་ཆེན་པོ་ཡོང་བཞིན་པ་དང་། ཀླད་ཁྲག་འདྲེས་པའི་ནད་དང་སྙིང་རྩ་འགག་པའི་ནད་སོགས་ཀྱིས་མང་ཚོགས་ཀྱི་ཚེ་སྲོག་ལ་འཇིགས་སྣང་ཆེ་ཤོས་ཡིན་པ། གཞན་ཡང་གཅོང་ནད་རིགས་ལ་བཅོས་སྐྱོང་དོ་དམ་འདང་གི་མེད་པ། ཁྲག་ཤེད་མཐོ་བའི་ནད་ནི་གྲོང་མི་ཤི་རྐྱེན་གཙོ་བོ་ཡིན་པ། གཅིན་སྙི་ཟ་ཁུའི་ནད་གཞིའི་ཁྱབ་ཚད་ཅུང་མཐོ་བོ་ཡིན་པ། དེ་མིན་འགོས་ནད་ནད་ཡམས་རིགས་ཀྱང་ཁྱབ་ཆེ་ཙམ་ཡོད་པ་སོགས་ད་ལྟའི་བོད་ནང་གི་འཕྲོད་བསྟེན་ཐད་བོད་རང་སྐྱོང་ལྗོངས་འཕྲོད་བསྟེན་འཆར་འགོད་ཁང་གི་འགན་འཛིན་གཞོན་པ་ཝང་ཡུང་ཐེན་གྱིས་ཞལ་གྱིས་བྱས་ཡོད་ལུགས་བཀོད་འདུག། གནས་ཚུལ་གཞན་ཞིག་ནི་བོད་ལྗོངས་ཉེན་རྟོག་ཁང་གིས་ཉེ་ཆར་དྲ་རྒྱ་རྫུན་བཟོའི་གྱོད་དོན་ལྔ་དང་འགོ་ཁྲིད་ཀྱི་ཁ་པར་རྫུན་སྒྲིག་བྱས་པའི་གྱོད་དོན་གསུམ་རྩད་གཅོད་ཐུབ་སྟེ་ཉེས་ཅན་མི་དྲུག་འཛིན་བཟུང་བྱས་པ་དང་། གྱོད་དོན་འབྲེལ་ལས་ཡོད་པའི་མི་བཞི་རྩད་གཅོད་ཐུབ་ལུགས་བཀོད་འདུག་ཀྱང་། མི་དེ་ཚོའི་མི་རིགས་ཕོ་མོ་སོགས་འབབ་ཁུངས་སྐོར་གང་ཡང་བཀོད་མི་འདུག། དེ་རིང་གི་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་རེས་གཟའ་ལྷག་པའི་ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གི་ཉན་ཞིབ་ལྷན་ཚོགས་ཐོག་རང་ཉིད་རྒྱའི་བཙོན་འོག་དང་དེ་རྗེས་བོད་ནས་བྲོས་བྱོལ་དུ་སླེབས་པའི་དཀའ་སྡུག་སྙན་སེང་གནང་བའི་སྐོར་ལྷུན་གྲུབ་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། གྲོས་ཚོགས་གོང་མའི་གི་ཚོགས་ཁང་ཞིག་ནང་ལ་ཉམས་ཞིབ་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་། ཉམས་ཞིབ་ལྷན་ཚོགས་དེ་སྐོང་ཚོགས་གནང་ཡ་དེ་གཙོ་བོ་དེ་ནི་ཉེ་ཆར་ནི་བོད་ཀྱི་བཙོན་པ་དོན་གྲུབ་དབང་ཆེན་ལགས་བཙོན་གྲོལ་ཐོབ་ཙང་ནི་ཁོ་རང་དང་ཁོ་རང་གི་ད་ཅིག་གནས་ཚུལ་ཐོག་ལ་ནི་ཅིག་གྲོས་ཚོགས་ནས་ཤེས་རྟོགས་དང་དེའི་ཐོག་དོ་སྣང་དང་དོ་ཁུར་གནང་བ་ཞིག་རེད་འདུག་ཉམས་ཞིབ་ལྷན་ཚོགས་དེ་སྐོང་ཚོགས་གནང་མཁན་དེ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་སྐོང་ཚོགས་གནང་བ་ཞིག་དང་། ལྷན་ཚོགས་དེའི་ཚོགས་གཙོ་སྐུ་ཞབས་མར་ཀོ་རུ་པོ་དང་ཁོང་གི་ཕྱག་རོགས་ཁྲིས་སི་མིཐ་རྣམ་གཉིས་ཀྱིས་གཙོ་སྐྱོང་གནང་བ་དང་། སྐབས་དེར་ཁོང་རྣམ་གཉིས་ཀྱིས་རྒྱ་ནག་གཞུང་གིས་ད་བོད་ཐོག་ད་དྲག་གནོན་དང་བཙན་འཛུལ་དང་བོད་ནང་ཅིག་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཁག་མེད་པའི་སྐོར་དེ་གའི་དེ་ངོ་སྤྲོད་གནང་བ་དང་། དེ་ནས་དོན་གྲུབ་དབང་ཆེན་ལགས་ཀྱིས་2008་ནས་2014་བར་བཙོན་འཇུག་བྱས་པའི་གི་ད་ཅིག་ལོ་རྒྱུས་དེ་གའི་དང་། ད་ང་ཚོ་2008་ལ་འཇིགས་བྲལ་གློག་བརྙན་བཟོས་པ་རེད། བཟོ་དགོས་པའི་རྒྱུ་མཚན་དེ་རྒྱ་ནག་དམར་པོ་གཞུང་གིས་ད་འཛམ་བུ་གླིང་ལ་མགོ་སྐོར་བཏང་བ། ཧམ་པ་བྱས་པ། བོད་ནང་ལ་ཆོས་དད་རང་དབང་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། འགྲོ་བ་མིའི་ཐོབ་ཐང་ཡོད་པ། ད་དེ་ལ་བརྟེན་ནས་ད་རྒྱ་ནག་གི་ཁྲིམས་དང་མ་མཐུན་པ་གིས་ད་འཛིན་བཟུང་བྱས་པ་རེད། འཛིན་བཟུང་བྱས་ནས་ཉིན་མཚན་མེད་ལ་མནར་གཅོད་བཏང་བ་རེད། གཉིད་ཁུག་གི་མ་བཅུག་པ། ཁ་ལག་མ་སྤྲད་པ། ད་ཅིག་ཞེད་སྣང་དངངས་སྐྲག་གི་ནང་ད་ཡར་མར་ཁྲིད་འགྲོ་ཅིག་གིས་ད་མགོ་ལ་ཅིག་ས་ཆ་ག་བ་ཁྲིད་གོ་ན་ཧ་མ་གོ་བ། གང་མགྱོགས་གློག་མགྱོགས་བརྒྱབ་ནས་ད་མི་ཡིན་ན་ད་ཞེད་སྣང་དངངས་སྐྲག་ཅིག་གི་ནང་ནས་ཅིག་ཁྲིད་པ་དེ་འདྲས་གི་ད་སྲིད་ཇུས་ཅིག་ལག་བསྟར་བྱེད་དགོས་ཡོད་རེད། བཙོན་པ་གི་ཐོབ་ཐང་དེ་ཚོ་ལ་ངས་ད་སྙན་ཞུ་ཅིག་ཡར་ཁོ་རང་ཚོ་ལ་ཅིག་ཐུག་ནས་ཅིག་སྐད་ཆ་བཤད་ཡ་གི་ཅིག་འགོ་བཙུགས་པ་རེད། དེ་ཁོ་རང་ཚོ་གིས་ད་ང་དཔེ་དེ་ལན་མ་སྤྲད་པ་མ་ཐུབ་པ་རེད། དེ་རྗེས་ནས་ངས་ད་རྒྱལ་སྤྱི་གི་ཐོག་ལ་ད་ཅིག་བཙོན་པ་གི་གནས་སྟངས། བོད་ནང་གི་ལྷག་པར་དུ་ཆབ་སྲིད་བཙོན་པ་གི་གནས་སྟངས་དེ་ཚོ་ཡི་གེ་ཅིག་བྲིས་ནས་ཕྱི་ལོགས་ལ་བསྐུར་བ་རེད། དེ་ལ་བརྟེན་ནས་ཉི་མ་84་ལ་ནག་དོང་ནང་བཅུག་པ་རེད། དེའི་རྗེས་ལ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཡིན། བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་དོན་ཚན་ཁག་མང་པོ་ཅིག་དབྱེ་འབྱེད་གནང་ནས་གསུངས་སོང་། དེའི་ནང་ལ་ད་ཅིག་པཎ་ཆེན་རིན་པོ་ཆེ་ད་སྐུ་གཟུགས་གནས་བབ་དང་དེ་ཚོ་ག་འདྲ་ཡིན་མིན་དེ་ནི་བི་ཌི་ཡོ་ཐོག་ལ་ནི་རྒྱ་ནག་གཞུང་གིས་ར་སྤྲོད་བྱེད་དགོས་པའི་སྐོར་གསུངས་སོང་། ཨ་ནི་ཁོ་རང་གི་གཞན་པ་དེ་གས་དེ་ནི་བོད་ནང་ལ་ནི་ད་བར་ཨ་ནི་བོད་མི་152་ཀྱིས་རང་ལུས་མེར་སྲེག་བཏང་བ་དང་། ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་འཕྲལ་དུ་བསྐོ་བཞག་དགོས་པའི་སྐོར་དང་། དེ་ནས་ཨ་ནི་ཉམས་ཞིབ་དེར་གསུང་བཤད་གནང་མཁན་གཞན་པ་གཅིག་དེ་ཨ་ནི་མའི་ཀལ་གྷྲིན་བྱུང་ངས། ཁོ་རང་ཨ་ནི་ཨེ་ཤི་ཡ་མངའ་ཁུལ་ནང་ད་སྲུང་སྐྱོབ་དང་འབྲེལ་བ་དང་། དེ་མིན་གྱི་ཡང་རྒྱལ་སྤྱིའི་འབྲེལ་ལམ་ཐོག་ཉམས་ཞིབ་གནང་མཁན་ཞིག་རེད་ཤག་ཨ་ནི་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ནི་རྒྱ་ནག་གིས་བོད་དེ་ཧ་ཅང་གི་ནི་གནད་འགག་ཆེན་པོ་བརྩི་དགོས་ཡ་དེ་སྲུང་སྐྱོབ་དང་ནི་སྲིད་དོན་ཐོག་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར་གསུངས་སོང་། ཨ་ནི་དེ་མིན་གྱི་ཁོ་རང་གིས་ད་ཅིག་ཨ་མེ་རི་ཀའི་ཊྲམ་སྲིད་གཞུང་ནས་ད་བར་ཨ་ནི་བོད་ཐོག་གླེང་སློང་རྩ་བ་ནས་གནང་མེད་པའི་སྐོར་གསུངས་སོང་། དེ་རིང་གི་གནས་ཚུལ་ཕུལ་མཁན་དེ་ལྷུན་གྲུབ་ཚེ་རིང་ཡིན། པར་པ་ནོར་བདེ་ལགས་རེད། ཡང་དམིགས་བསལ་གྱི་ཆེད་སྒྲིག་ལེ་ཚན་དེའི་ནང་། ཕྱི་ཚེས་13་གྱི་ཕྱི་དྲོར་ཝ་ཤིང་ཊོན་དུ་བཅའ་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་ཁང་དུ་འཇིགས་བྲལ་དངོས་བྱུང་གློག་བརྙན་བཟོ་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་སྣེ་ལེན་ཞུས་པའི་སྐོར་ཞིག་ཀརྨ་རྒྱ་མཚོ་ལགས་སྙན་སྒྲོན་གནང་བར་གསན་རོགས་གནང་། འདི་ཚེས་13་རེས་གཟའ་མིག་དམར་ཉིན་གྱི་ཕྱི་དྲོ། རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་གི་ཡང་སྟེང་གི་ཚོགས་ཁང་ནང་འཇིགས་བྲལ་དངོས་བྱུང་གློག་བརྙན་བཟོ་སྐྲུན་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་སྣེ་ལེན་ཞུས་གནང་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའུ་མ་ཀ་ཅི་གཙོས་པའི་མཛད་གཙོ་རྣམ་པ་དང་། ཕྱི་རྒྱལ་བའི་ཚོགས་མི་བོད་དོན་རྒྱབ་སྐྱོར་ལ་གནང་མཁན་དང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་རྒྱུན་ལས་གྲས་ནས་རང་རེའི་སློབ་དཔོན་བསྟན་འཛིན་རྡོ་རྗེ་ལགས་དང་། དེ་བཞིན་ས་གནས་ཀྱི་བོད་མི་ཁག་ཅིག་འདུ་འཛོམས་ཀྱི་མཛད་སྒོའི་ཐོག་ཐོག་མར་གཙོ་འཛིན་མ་ཀ་ཅི་མཆོག་གིས་དོན་གྲུབ་དབང་ཆེན་ལགས་ངོ་སྤྲོད་མདོར་ཙམ་གནང་སོང་། དེ་རྗེས་དོན་གྲུབ་དབང་ཆེན་ལགས་ཀྱིས་འཇིགས་བྲལ་གློག་བརྙན་བཟོ་དགོས་པའི་རྒྱུ་མཚན་དང་། རྒྱ་ནག་གི་བཙོན་ཁང་ནང་ལོ་མང་རིང་དཀའ་སྡུག་མྱངས་པའི་སྐོར་སྙིང་བསྡུས་གསུངས་གནང་སོང་། ཨ་ནི་གློག་བརྙན་དེ་བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར། རྒྱ་ནག་གཞུང་གིས་ད་ནི་བོད་ནང་གི་ད་ཅིག་ཡར་རྒྱས་ཀྱི་སྐོར་དང་། བོད་ནང་ལ་ཆོས་དད་རང་དབང་ཡོད་པ། བོད་ནང་ལ་སྨྲ་བརྗོད་རང་དབང་ཡོད་པ། བོད་ནང་གི་བོད་མི་དེ་ཚོ་རྒྱལ་བ་རིན་པོ་ཆེ་དད་པ་མེད་པ། རྒྱལ་བ་རིན་པོ་ཆེ་བོད་ནང་ལ་ལོག་ཡོང་ན་དགའ་བོ་མེད་པ། ད་ཁོང་ཚོ་དེ་འདྲའི་གི་ཧམ་བཤད་མང་པོ་ཅིག་དེ་འདྲའི་གི་ད་ཅིག་ན་ཟུག་ཅིག་དང་། དེ་འདྲའི་གི་ད་ན་ཟུག་ཆེན་པོ་ཅིག་བཟོས་ནས། ད་ང་ཚོ་ད་ཅིག་བོད་ནང་གི་དངོས་ཡོད་གནས་ཚུལ་དེ་ང་ཚོ་གི་ཅིག་ཕྱི་ལོགས་ལ་བསྒྲགས་དགོས་ཡ་དེ་གལ་ཆེན་པོ་མཐོང་ནས། ད་འདུག་སེ་ད་མི་མང་པོ་ཅིག་གྲོས་བསྡུར་བྱས་ནས། ཨ་ནི་བོད་ནང་གི་ཅིག་བོད་མི་དེ་ཚོ་ནི་རྒྱལ་བ་རིན་པོ་ཆེ་ལ་མི་ལོ་50་གི་རིང་ལ་ད་དད་པ་དམ་ཚིག་དེ་འགྱུར་བ་མེད་པ། ད་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཡིན་ན་ཡང་ད་ལྷག་པར་དུ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡར་དེ་ཅིག་བོད་ནང་གི་དེ་ཚོ་ཡར་རྒྱལ་བ་རིན་པོ་ཆེ་གི་གཟིགས་འབུལ་ཅིག་བྱས་པ་ཡིན་ན། ཁོ་རང་ཚོ་ཚེ་སྲོག་ཤོར་དགོས་ན་ཡང་ཁོ་རང་ཚོ་འགྱོད་པ་སྤུ་ཙམ་མེད་ཟེར་ནས་དེ་ནས་སྐད་ཅིག་ད་མི་མང་པོ་ཅིག་གི་མིག་ཆུ་གཏོང་གི་ཡོད་པ་ཚང་མ་འཇིགས་བྲལ་གློག་བརྙན་ནང་ལ་ཨ་ནི་ཡོད་པ་རེད། ད་དེ་ལ་བརྟེན་ནས་ད་བཙོན་འཇུག་བྱས་པ་རེད། ད་བཙོན་ཁང་ལ་འཇུག་རྒྱུ་བསམ་པ་ཡིན་ད་བདེན་དཔང་མེད་པ། རྒྱལ་ཁབ་ཀྱི་ཅིག་ཁྲིམས་དང་རང་བཞིན་གྱི་ད་ཅིག་འདུག་སྟངས་མེད་པ། ད་ལྷག་པར་དུ་ཁྲིམས་ཁོ་ཚོ་གི་ཅིག་འཛིན་བཟུང་བྱེད་དགོས་ན་བཀའ་རྒྱ་དགོས་པ། ཨ་ནི་མི་ལ་ཅིག་ད་འདྲི་ཅིག་བསྟན་ཡ་དགོས་པ། ད་དེ་ཁོང་ཚོ་རྒྱལ་ཁབ་ཀྱི་རྩ་ཁྲིམས་རེད། ད་དེ་ཚོ་གཅིག་ག་ཡོད་པ་མ་རེད། དེ་ཚོ་གཅིག་ག་མེད་པའི་སྒང་ནས་ད་ཅིག་ལག་པ་ལ་ལྕགས་རྒྱག་རྒྱུ། རྐང་པ་ལ་རྐང་རྒྱག་རྒྱུ། ད་མགོ་ལ་ཅིག་ནག་པོ་དེ་འདྲ་ཁུག་མ་ནག་པོ་དེ་འདྲ་ས་ཆ་ག་བ་ཁྲིད་འགྲོ་གི་ན་ཧ་མ་གོ་བ་ཅིག་ད་རྐང་པ་གཙང་མ་འདི་གི་རྐང་ལག་གཙང་མ་འདི་གི་གཞི་རྒྱང་ཅིག་ད་ཕར་ཚུར་འདི་གི་བསྡད་ནས་ཁུ་ལྕགས་ད་དེ་སྒང་ད་ན་མ་ཀ་མེད་པའི་གི་ད་སྐྱིད་སྡུག་ཉིན་མཚན་མེད་པ་ད་དེ་འདྲའི་ཁ་ལག་ཟ་གི་མ་བཅུག་པ། ཆུ་འཐུང་གི་མ་བཅུག་པ། གཉིད་ཁུག་གི་མ་བཅུག་པ། ད་དེ་འདྲའི་གི་མནར་གཅོད་ཅིག་གི་འོག་ནས་ཨ་ནི་ལོ་6་ལ་ཁྲིམས་ཐག་བཅད་པ་རེད། ཁོང་གིས་བཙོན་ཁང་ནང་དྲི་རྩད་ཐེངས་མང་བྱེད་སྐབས་རྒྱ་ནག་གི་ལས་བྱེད་པས་ཁྱེད་རང་གིས་འཇིགས་བྲལ་གློག་བརྙན་བཟོ་རྒྱུར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གནོན་ཤུགས་དང་སྡིགས་ར་ཁོ་ནའི་འོག་བཟོ་དགོས་བྱུང་བ་ནོ་ངོས་ལེན་བྱས་ཚེ་གློད་གྲོལ་གཏོང་རྒྱུའི་ཁས་ལེན་བྱེད་སྐབས་ཁོང་གིས་གདོང་ལེན་གནང་བའི་སྐོར་ཐུགས་ཚོར་ཆེན་པོས་གསུངས་གནང་སོང་། 2008་ཀྱི་རྩེད་མོ་དེ་ཚོགས་པའི་རྗེས་ལ་ཁོ་རང་ཚོ་གི་རྒྱ་ནང་གི་བཀོད་འདོམས་ཡོང་བ་རེད། ད་ཁོ་རང་ཚོ་ག་རེ་ལས་དགོས་ཟེར་ན། ཁྱོད་རང་འདི་འདྲ་ཤོད་ཟེར། ངའི་ཕ་མ་དང་བུ་དང་སྐྱེ་དམན་དེ་ཚོ་ཚང་མ་རྒྱ་གར་ལ་ཡོད་རེད། ངའི་གློག་བརྙན་དེ་མ་ལས་ན་གཞོན་ནུ་ཚོགས་པ་གིས་ངའི་ཕ་མ་དང་བུ་དེ་ཚོ་གི་ཚེ་སྲོག་ལ་ཉེན་ཁ་ཡོད་རེད། དེ་འདྲའི་གི་འཇིགས་སྐུལ་བྱས་ནས་ཁྱོད་རང་གི་གློག་བརྙན་དེ་བཟོས་ཡ་ཡིན་ཟེར་ཤོད་ཟེར་གི་རེད། ད་ཁྱོད་རང་གློད་གྲོལ་བྱེད་གི་མིན་ཟེར་གི་རེད། ཨ་ནི་ང་ཚོ་ག་དུས་ཡིན་ན་ཆབ་སྲིད་བཙོན་པ་མི་སུ་དང་གང་ན་ཆབ་སྲིད་བཙོན་པ་གང་འདྲ་ཞིག་ཡིན་ན་ང་ཚོ་ངེས་པར་དུ་རྒྱལ་སྤྱི་སྒང་ནས་དྲིལ་བསྒྲགས་བྱེད་ཡ་དང་ང་ཚོ་མི་སྒེར་གང་ཡིན་ན་ད་ཚོགས་པ་ཡིན་ན་འདྲ་ཚང་མ་གིས་དེ་ལ་དོ་སྣང་བྱས་ཏེ་ཅིག་མུ་མཐུད་དུ་བསྒྲགས་ཐུབ་པ་ཡིན་ན་མ་མཐའ་ཡང་ཚེ་སྲོག་ཆབ་སྲིད་བཙོན་པ་དེ་གི་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད་རེད། ད་ང་འདྲ་བོ་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྐད་ཆ་ཅིག་བསམ་པ་ད་སྤྱི་ཚོགས་ནས་འདི་འདྲའི་གི་བྱུང་ཅིག་ཤུགས་རྐྱེན་ཐེབས་པ་དང་དེ་ད་ཧ་གོ་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་ཅིག་མ་འདྲ་བ་གི་ཅིག་ལྟ་སྟངས་ཅིག་ཡོད་པ་དེ་ངས་ཧ་གོ་གི་ཡོད་རེད། དོན་གྲུབ་དབང་ཆེན་ལགས་བོད་ནང་རྒྱ་ནག་གཞུང་གིས་ཕྱི་ལོ་2008་ལོའི་ཕྱི་ཟླ་3་པའི་ནང་འཛིན་བཟུང་གིས་ལོ་4འི་རིང་བཙོན་འཇུག་དུས་ཚོད་གཙང་རྗེས། 2017་ལོའི་ཕྱི་ཟླ་7་པའི་ནང་གློད་གྲོལ་རྗེས་ན་ནིང་ལོ་མཇུག་ཕྱི་ཟླ་12་པའི་ཚེས་25་ཉིན་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་བདེ་འབྱོར་གྱིས་ནང་མི་བུ་ཕྲུག་དང་ཟླ་སྒྲིལ་བྱུང་ནས་ཟླ་བ་2་ཙམ་འགྲོ་གི་ཡོད་རེད། འདི་ཚེས་10་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་སྐབས་ཨ་མི་རི་ཀའི་རྒྱལ་སའི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་སྣེ་ལེན་གྱི་གསོལ་ཚིགས་ཤིག་ཕུལ་གནང་ཡོད་རེད། འདི་ཚེས་12་རེས་གཟའ་ཟླ་བའི་ཉིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནས་སྣེ་ལེན་ཞུས་ཡོད་ཅིང་། གནས་ཚུལ་ཤེས་རྟོགས་བྱུང་བར་བྱས་ན། དོན་གྲུབ་དབང་ཆེན་ལགས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་གནང་མཁན་ཨ་མི་རི་ཀའི་ཁྲིམས་བཟོ་བ་གྲགས་ཅན་ཇིམ་མེག་གྷ་ཝན་ཟུང་མཇལ་སྐབས། ཁྲིམས་བཟོ་བ་ཇིམ་མེག་གྷ་ཝན་ལགས་ཀྱིས་ཁོང་གིས་ཡུན་རིང་ནས་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུའི་དམ་བཅའ་བཞག་ཟིན་པ་ལྟར། སྐུ་ཚེ་ཧྲིལ་པོའི་རིང་དམ་བཅའ་དེ་དམ་འཛིན་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག་གསར་འགོད་པ་ཀརྨ་རྒྱ་མཚོ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་། འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་སུ་རྒྱ་ནག་གཞུང་གིས་ལོ་6་བཙོན་འཇུག་བྱས་པའི་གནད་དོན་ཐད་བཅར་འདྲི་ཞུས་པ་ཞིག་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཇིགས་བྲལ་གློག་བརྙན་བཟོ་སྐྲུན་གནང་མཁན་དོན་གྲུབ་དབང་ཆེན་ལགས་ཨ་རིར་འབྱོར་བའི་རྗེས་ཐེངས་དང་པོ་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་པ་དང་བསྟུན། འདི་ག་རླུང་འཕྲིན་ཁང་གི་བརྙན་འཕྲིན་ཐོག་བཅར་འདྲི་ཞུས་པའི་སྐབས། ཁོང་གིས་གློག་བརྙན་འདི་བཟོ་དགོས་དོན་ནི། རྒྱ་ནག་གཞུང་གིས་དུས་རྟག་ཏུ་བོད་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཡོད་ལུགས་དྲིལ་བསྒྲགས་བྱས་པར་བརྟེན་ནས། 2008་ལོར་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚུགས་རྒྱུའི་སྐབས་དེར་བོད་ཀྱི་ས་ཁུལ་མང་པོར་བསྐྱོད་ནས། བོད་མིའི་ངོས་ནས་ཨོ་ལིམ་པིག་རྩེད་འགྲན་ལ་འདོད་པ་ཡོད་མེད་དང་། བོད་ནང་གི་དངོས་ཡོད་གནས་སྟངས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་གནས་སྟངས་སྐོར་བཅར་འདྲི་བྱས་ཏེ། རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་བདེན་པ་ཡིན་མིན་ར་སྤྲོད་ཡོང་ཐབས་བྱས་པ་ཞིག་ཡིན་པ་རེད། སྐབས་དེ་2008་ལོའི་ཕྱི་ཟླ་3་པའི་ཚེས་26་ཉིན་ཁོང་རྒྱ་ནག་གཞུང་གིས་ཟི་ལིང་གྲོང་ཁྱེར་ནས་འཛིན་བཟུང་བྱས་པའི་རྗེས། ཁོང་སྒེར་གྱི་ཁྲིམས་རྩོད་གླ་རུ་མ་བཅུག་པ་མ་ཟད། དེ་ཡང་ཉེན་རྟོག་པས་གཞུང་གི་ཁྲིམས་རྩོད་པ་ལས་སྒེར་གྱི་ཁྲིམས་རྩོད་པ་གླ་འདོད་ཡོད་པ་དོ་བདག་གིས་འདོད་པ་བྱེད་ཀྱི་ཡོད་ལུགས་ཀྱི་ས་ཡིག་བརྒྱབ་བཅུག་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ཡང་ཅི་ད་ཚོ་ད་ངས་ང་ཁྲིམས་རྩོད་པ་ཡོད། ད་ཁྱོད་ང་ཚོ་ངས་ཡོད་གི་ང་ཁྲིམས་རྩོད་པ་བཙལ་ཤོག་ཟེར། ད་ཁྱོད་སྲིད་གཞུང་གི་གོ་སྒྲིག་ཞིག་ཡོང་ནོ་ཡིན་ནི་རེད། ཁྱོད་ཁྲིམས་རྩོད་པ་ཁྲིམས་རྩོད་ཆོག་ནི་མ་རེད་ཟེར། ཁྱོད་ཁྲིམས་རྩོད་པ་ཡེ་ཆོག་ནོ་གི་ཁྱོད་གི་ཡི་གེ་ཟིག་ཆང་ད་ད་ཐོག་ས་ཡིག་ཟིག་རྒྱོབ་ཟེར། ད་ངས་ས་ཡིག་མི་ཆོག་ངས་ཁྲིམས་རྩོད་པ་ཁྲིམས་རྩོད་ཡེ་མི་ཆོག་ན་ད་ང་ཁྲིམས་རྩོད་མི་དགོས་ཟེར་ལས་དེ་ཡི་བཏང་ནི་རེད། ད་དུང་རྒྱ་ནག་གཞུང་གིས་ཁོང་གི་གློག་བརྙན་དེ་བཟོ་སྐྲུན་བྱེད་པར་ཕྱི་རྒྱལ་སྒྲིག་འཛུགས་དང་ཚོགས་པ། སུད་སིར་ཡོད་པའི་ཁོང་གི་སྤུན་མཆེད་འཇམ་དབྱངས་ཚུལ་ཁྲིམས་ལགས་སོགས་ཀྱིས་ངན་སྐུལ་དང་དཔལ་འབྱོར་རོགས་རམ་བྱས་པའི་ཉེས་འཛུགས་བྱས་ཡོད་པ་རེད། ད་2009་གི་ཕྱི་ཟླ་12་གི་ཚེས་28་ཀྱི་ཉིན་པར་མར་ཁྲིམས་ཁང་ན་ཆིབས་སོང་། ཁྲིམས་ཁང་ན་བཞུགས་ཀྱི་ད་ཚོད་ད་ཁུ་ཆོ་ཅིག་ཡུལ་ལ་བཏང་སྟེ་ཅིག་འགྲོ་ཟླ་འདྲ་མོ་ཅིག་བརྗེ་བོ་ནི་མ་རེད། ད་ཁུ་ཆོ་གི་ལས་བྱེད་པ་མང་ཟིག་དེ་གི་ད་ཁྲིམས་རྩོད་པ་ཉུང་ཟིག་དེ་གི་ད་ང་སྐད་སྒྱུར་ཡིན་ནི་ཟིག་ནི་ཁྲིམས་ར་ཚོགས་ནི་རེད། ད་ཕྱི་ཚུལ་ན་ཅིག་གཞོན་ནུ་ཚོགས་ལ་འདི་མོ་གི་བྱུང་། ད་རྒྱ་ནག་གི་གཞུང་ཚབ་ཁང་ལ་འདི་མོ་བྱུང་། ཁ་པར་བྱས་ནས་ད་འདི་མོ་སུན་སྣང་བཟོས་ཏེ་བྱུང་བའི་གི་གེ་ནོ་ད་འདི་མོ་གི་ད་ཉེས་འཛུགས་མང་ཟིག་ནི་རེད། དེ་གི་ད་རྒྱལ་སྤྱི་གི་ཐོག་ནས་བསྟན་དང་ན་ད་ཐ་ན་ང་བཟོ་ས་གི་ལྟ་སྲུང་ཁང་དེ་ནང་ལ་ཁ་པར་བྱས་ཡོང་ནོ། ད་འཇིགས་བྲལ་གློག་བརྙན་གི་ནང་ལོགས་གི་དེ་ཚང་མ་ཁུར་གི་གོ་སྒྲིག་ལས་འགྲོ་སོང་ཚང་མ་ཁུར་གི་བཏང་ཡིན། ད་རོགས་པ་ཆོ་ཚང་མ་གི་གཞུང་གོ་སྒྲིག་དེ་ཁུར་གི་གོ་སྒྲིག་བྱས། ད་དེ་མོ་གི་ཅིག་ཉེས་འཛུགས་འདྲ་མོ་མང་ཟིག་དོན་གྲུབ་དབང་ཆེན་ལགས་ཀྱིས། རྒྱལ་སྤྱིའི་གཞུང་དང་གྲོས་ཚོགས་འཐུས་མི། འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཀྱིས་ཁོང་གི་གནས་སྟངས་རྒྱལ་སྤྱིའི་ཐོག་ཤེས་རྟོགས་ཐུབ་པ་དང་གློད་གྲོལ་ཡོང་ཐབས་སོགས་ཕྱི་ཕྱོགས་ཀྱི་ལས་འགུལ་སྤེལ་བ་དེར་ཕན་ནུས་ཆེན་པོ་ཐོན་པར་ངོས་འཛིན་གནང་ཡོད་པ་རེད། ད་ང་འདྲ་བོ་ཡིན་ན་ད་བཙོན་པ་གི་ལྷག་པར་དུ་ད་ཅང་གོ་རྒྱུ་འདྲ་མ་དེ་མོ་གོ་སྒྲིག་ཡེད་གོ་དེ་མ་རེད། དེ་བཤད་ཆོག་གི་ལ་ཞིག་གི་ད་ཅིག་ཟེར་ཟེར་འདྲ་མོ་ཡེད་གོ་ནི་ཁི་ཆོག་གི་ལ། ད་དེ་གི་ཐོག་ཞིག་གི་ད་ཧ་ལས་གི་ཕན་ཐོགས་ནི་རེད། ད་དུང་ཡང་གཞན་འདྲ་དང་མ་འདྲ་བ་གི་ད་ཞིག་ད་ཐོག་གོ་ནི་ནང་ནས་ཡང་བཙོན་པ་སུས་སུ་ཡ་ཁ་བརྡ་ཡེད་གོ་ནི་ཅིག་དེ་ཚང་མ་གི་སོང་ད་ཅ་ལག་ཟིག་ཡོང་ན་ལ་ཅ་ལག་དེ་ཞིག་ཡང་ཞིག་གོ་ད་གཞན་འདྲ་མ་འདྲ་གི་དེ་མོ་གི་གི་ཟིག་ཡོད་ནི་སོང་། དེ་བཞིན་འཇིགས་བྲལ་གློག་བརྙན་རྒྱལ་སྤྱིའི་ཐོག་འགྲེམས་སྤེལ་གནང་མཁན་དང་དོན་གྲུབ་དབང་ཆེན་ལགས་གློད་གྲོལ་ཡོང་ཐབས་ཐོག་རྒྱལ་སྤྱིའི་ཐོག་ལ་འབོད་སྐུལ་གནང་མཁན་སུད་སིར་བཞུགས་པ་ཁོང་གི་སྤུན་མཆེད་འཇམ་དབྱངས་ཚུལ་ཁྲིམས་ལགས་ཀྱིས་ཀྱང་ཕྱི་ཕྱོགས་ནས་དོན་གྲུབ་དབང་ཆེན་ལགས་ཆེད་དུ་ལས་འགུལ་སྤེལ་བ་དེའི་ནུས་པ་དང་ཕན་ཐོགས་ཆེན་པོ་བྱུང་བར་ངོས་འཛིན་གནང་གི་ཡོད་པ་རེད། ད་ངའི་བརྒྱུད་རིམ་གྱི་ཉམས་མྱོང་གི་ཐོག་ནས་ད་ཁོ་གཅིག་པོ་མ་རེད། ང་ད་ལྟ་བར་དུ་ད་ལས་ཀ་དེ་འདྲ་མང་པོ་ཞིག་བྱས། ད་2018་ནས་ད་ད་ལྟ་བར་དུ་འདྲ་གང་ནས་ཡོང་པ་རེད། དཔེར་ན་ང་རང་ག་བཙོན་པ་རེད། བཙོན་ཁང་ནང་བསྡད་པ་རེད། དེ་ཚོ་ཅིག་གནས་སྟངས་གཞི་བཞག་གི་དཔེར་ན་དེ་འདྲ་མང་པོ་ཅིག་ལ་བརྟེན་ནས་ཅིག་དངོས་གནས་དྲང་གནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། ཁ་སང་བཙོན་པ་དེ་ཚོ་སྐད་རྒྱག་ཡ་དེ་ཁྱབ་བསྒྲགས་འགྲོ་ཡ་ཆེད་དུ་སྐད་རྒྱག་དགོས་ར། རྒྱ་ནག་གཞུང་ཉེན་རྟོག་པ་ཆ་ཚད་གདོང་ཐུག་བཞག་བཞག་ཆེད་དུ་མ་རེད་མོ་བཟོ། དེ་དང་ད་ངེས་པར་དུ་ཕན་ཐོགས་ཀྱི་ཡོད་པ་དང་། ལྷག་པར་དུ་དོན་གྲུབ་དབང་ཆེན་ལྟ་བུ་ཡིན་ན་ད་ཁོ་ད་བྱེད་དགོས་ནི་འདི་རེད། རྩ་བའི་ཆ་གི་དམ་དྲག་ད་མང་ཟིག་ཡོད་རེད། ད་སྐད་ཆ་འགྲོ་ཡ་ཅིག་གནས་ཚུལ་ར་དེ་མོ་ད་ག་ད་དམ་དྲག་ཆག་ཆག་གི་ཡོད་ནི་རེད། ཡིན་ན་ཡང་ཁུར་གི་ཅིག་ཚེ་སྲོག་སྲུང་སྐྱོབ་བྱེད་ཡ་ལ་སོགས་པ་ད་ནང་བཞིན་གི་གང་བྱུང་མང་བྱུང་གི་མནར་གཅོད་བཏང་ཡ་ལ་སོགས་པ་དེ་ཚོ་འུ་ཚོ་རྒྱལ་སྤྱི་སྒང་གི་དྲིལ་བསྒྲགས་འདི་སོང་བ་ནས་བྱས་ཁུར་གི་ལ་ཀ་དེ་སི་དེ་གི་ཚིག་ན་ལྷོད་དོ། ལྷག་པར་དུ་ད་ཁོ་གི་དེ་ཚིག་ཁག་ཉན་གི་དུས་སུ་ད་ཧ་ལས་ཡ་གི་ད། ཁོའི་བཤད་སྟངས་དེ་ཚོ་ད་ཟིན་ན་རྦད་དེ་བསམ་པའི་ཡུལ་ལ་མེད་འགྱུར་གི་དེ་འདྲ་ད་རྒྱང་ཤིང་ལ་ཀ་རྒྱང་ཉེས་རྡུང་བཏང་ནོ་དེ་ཚོ་ཚང་མ་བཤད་ན་ད་ཧ་ལས་རེད། དེ་ན་ཡང་མདོར་བསྡུས་བྱས་ན་བོད་ཀྱི་ཆབ་སྲིད་བཙོན་པ་སུ་དང་སུ་འདི་བ་གི་ཞིག་གི་བོད་ཕྱི་ནང་སུ་ཡིན་ན་གོ་དགོས་རེད། དེ་ཚ་བ་དེ་ངེས་པར་དུ་ཁྱབ་བསྒྲགས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་པོ་རེད། ལྷག་པར་དུ་རྒྱལ་སྤྱི་རང་བཞིན་གྱི་གནས་ཚུལ་གསལ་བོ་ཤེས་དགོས་ཡ་དེ་ད་གནད་འགག་ཟིག་མཐོང་གི་འདུག་དོན་གྲུབ་དབང་ཆེན་ལགས་ལོ་ངོ་6་རིང་བཙོན་འཇུག་ཉེས་ཆད་བཏང་པའི་རྗེས་2014་ལོའི་ཕྱི་ཟླ་6་པའི་ཚེས་5་ཉིན་གློད་གྲོལ་ཐོབ་ཀྱང་སྤྱི་ཚོགས་ཐོག་ལ་མུ་མཐུད་དམ་དྲག་འོག་གནས་པའི་རྗེས་དཀའ་ཚེགས་དང་ཉེན་ཁའི་གནས་སྟངས་སྣ་ཚོགས་འོག་བོད་ནས་བྲོས་བྱོལ་དུ་ཡོང་སྟེ། མཐར་2017་ལོའི་ཕྱི་ཟླ་12་པའི་ཚེས་25་ཉིན་ཨ་རིའི་ས་གནས་སན་ཧྥ་རན་སིས་ཀོ་ནང་དུ་ཁོང་གི་བཟའ་ཟླ་དང་བུ་ཕྲུག་ཚོ་དང་མཉམ་འཛོམས་བྱུང་ཞིང་། ཁོང་གི་བཟའ་ཟླ་དང་བུ་ཕྲུག་ཀྱང་2008་ལོར་དོན་གྲུབ་དབང་ཆེན་ལགས་འཛིན་བཟུང་མ་བྱས་གོང་བོད་ནས་རྒྱ་གར་དུ་བྲོས་བྱོལ་དུ་ཡོང་ནས་2012་ལོར་ཨ་རིར་ཆབ་སྲིད་ཀྱི་སྐྱབས་བཅོལ་དུ་སླེབས་པ་ཞིག་ཡིན་པ་རེད། འཇིགས་བྲལ་གློག་བརྙན་དེ་ནི་དོན་གྲུབ་དབང་ཆེན་ལགས་དང་སྐུ་ཞབས་མགོ་ལོག་འཇིགས་མེད་ལགས་སོགས་མི་སྣ་མང་པོ་ཞིག་མཉམ་རུབ་ཀྱི་གྲུབ་འབྲས་ཤིག་ཡིན་ཞིང་། གློག་བརྙན་དེ་དོན་གྲུབ་དབང་ཆེན་ལགས་འཛིན་བཟུང་མ་བྱས་གོང་ཐབས་ཤེས་སྣ་ཚོགས་བྱས་ཏེ་སུད་སིར་ཡོད་པའི་ཁོང་གི་སྤུན་མཆེད་འཇམ་དབྱངས་ཚུལ་ཁྲིམས་ལགས་སུ་འབྱོར་ཡོད་པ་དང་། མགོ་ལོག་འཇིགས་མེད་ལགས་ཀྱང་2014་ལོའི་ཕྱི་ཟླ་5་པའི་ནང་རྒྱ་གར་དུ་བྲོས་བྱོལ་དུ་ཕེབས་ཐུབ་པ་བྱུང་སྟེ། 2015་ལོར་སུད་སི་གཞུང་གིས་ཁོང་ལ་ཆབ་སྲིད་སྐྱབས་བཅོལ་གྱི་ཐོབ་ཐང་གནང་ཡོད་པ་རེད། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་། རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གསར་ཁང་གིས་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་སྨྱུག་ཐོགས་བོད་མ་ཞེས་པའི་དཔེ་དེབ་གསར་པ་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ཚེ་དབང་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་བར་གསན་རོགས་གནང་། ཕྱི་ཟླ་2་པའི་ཚེས་14་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གསར་ཁང་གིས། བོད་ཀྱི་ཕྱི་ལ་གནས་པའི་བོད་པའི་བུད་མེད་རྩོམ་པ་པོ་དང་ཀློག་པ་པོ་རྣམས་ཀྱིས་བོད་ཀྱི་བུད་མེད་ཀྱི་རྩོམ་པ་པོའི་རྩོམ་རིག་སྨྱུག་ཐོགས་བོད་མོ་ཞེས་པའི་དཔེ་དེབ་གསར་པ་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུ་འབྱེད་གནང་བཞག་མཛད་སྒོའི་ཐོག་མར་སྨྱུག་ཐོགས་བོད་མོ་ཞེས་པའི་དཔེ་དེབ་རྩོམ་སྒྲིག་པ་དང་བཅར་འདྲི་ཞུ་མཁན་ཆོས་ཉིད་བཟང་པོ་ལགས་ཀྱིས་དཔེ་དེབ་ངོ་སྤྲོད་གནང་བའི་ནང་། རྩོམ་རིག་དང་འབྲེལ་བའི་བུད་མེད་བོད་ཡིག་ཐོག་རྩོམ་འབྲི་གནང་མཁན་དང་། རྩོམ་ཡིག་དཔེ་དེབ་ཀློག་མཁན་33་ལ་བཅར་འདྲི་གནང་བའི་དེབ་ཞིག་ཡིན་པ་དང་། དེབ་དེའི་ནང་ལ་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་དང་། དེང་རབས་ཀྱི་རྩོམ་རིག་དེ་བཞིན་གཞིས་བྱེས་གཉིས་ཀྱི་རྩོམ་རིག་གླེང་སློང་ཐུབ་པ་སོགས་ཀྱི་ཁྱད་ཆོས་ཆ་ཚང་ཡོད་པ་དང་། དེབ་དེའི་ནང་ལ་ལན་འདེབས་གནང་མཁན་གྱི་བུད་མེད་ལ་མཚོན་པ་ཡིན་ན། རྒྱལ་ཁབ་འདྲ་མིན་ནང་ལས་རིགས་སྣ་ཚོགས་ལ་ཞུགས་མཁན་གྱི་རྩོམ་པ་པོ་དང་། རྩོམ་རིག་ལ་ཞིབ་འཇུག་གནང་མཁན་གསར་འགོད་པ་དང་། པེན་རྩོམ་པ་པོའི་ཚོགས་མི་ཡིན་པ་དང་། མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་བཅས་ཡོད་པ་དང་། བུད་མེད་སྒེར་གྱི་ངོས་ནས་དཔེ་དེབ་པར་སྐྲུན་བྱས་ཡོད་མཁན་བུད་མེད་15་ནས་མཉམ་ཞུགས་གནང་ཡོད་ལུགས་གསུངས་བཞག་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས། རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གསར་ཁང་གིས་སྔ་ཕྱི་དཔེ་དེབ་རིམ་བཞིན་བཏོན་པར་འཚམས་འདྲི་དང་བསྔགས་བརྗོད་གནང་བ་དང་སྦྲགས། རྒྱལ་སྤྱིའི་འགྲོ་ལུགས་ནང་དཔེ་དེབ་གསར་པ་དབུ་འབྱེད་མ་གནང་གི་གོང་། དཔེ་དེབ་ཀྱི་བརྗོད་བྱ་དང་འབྲེལ་བའི་ཐོག་ལ་ཤེས་ཡོན་ཡོད་པ་དང་ལས་ཀ་རྒྱུན་རིང་པོ་བྱེད་མྱོང་མཁན་སོགས་མི་སྣ་ཁག་ཅིག་ལ་ དཔེ་དེབ་དངུལ་མཛོད་ནས་ཕུལ་ཏེ། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་འཚོགས་པའི་སྐབས། ཁོང་རྣམས་གདན་འདྲེན་ཞུས་ནས་བརྗོད་བྱ་དང་རྗོད་བྱེད་སོགས་དཔེ་དེབ་ནང་གི་གནད་དོན་གྱི་ཐོག་ལ་བགྲོ་གླེང་དང་གོ་བསྡུར་བྱེད་སྲོལ་ཡོད་པ་ནང་བཞིན། ལས་བྱ་བཟང་པོ་དེ་བོད་པའི་སྤྱི་ཚོགས་ནང་འཁྱེར་ནས། མ་འོངས་པར་དཔེ་དེབ་དབུ་འབྱེད་ཀྱི་སྐབས་བགྲོ་གླེང་ལྟ་བུ་ཅུང་རྣམ་པ་མི་འདྲ་བ་ཞིག་གནང་ཐུབ་ན་ཡག་པོ་ཡོད་པའི་སྐོར་གསུངས་གནང་བཞག། རྩོམ་པ་པོ་ཚོ་ཡིན་ན་རེད། པར་སྐྲུན་གནང་མཁན་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ཨ་ནི་གོ་སྒྲིག་ཞུ་མཁན་ཚང་མས་ཀྱི་དཔེ་དེབ་པར་སྐྲུན་གནང་བ་འདི་གནང་གོ་ཆོད་སོང་ང་བསམ་པ་ཅིག་དེ་ཚོ་གོ་ཡ་གལ་ཆེན་པོ་རེད་བསམ་གྱི་ཡོད། དཔེ་དེབ་དབུ་འབྱེད་སྐབས་སུ་ལ་ཡ་མགྲོན་འབོད་གནང་བཞག་པ་དེ་ཚོས་མཁས་དབང་རྩོམ་པ་པོ་ཉམས་ཞིབ་པ། ཆབ་སྲིད་པ་དེ་འདྲའི་གི་གདན་འདྲེན་ཞུས་བྱས། ཨ་ནི་མཉམ་དུ་དཔེ་དེབ་དབུ་འབྱེད་བྱས། དེ་ནང་དོན་ཆ་ཚང་འགྲེལ་བཤད་ཡོད་པ་བྱས། ཨ་ནི་ཡང་ནས་མར་དྲི་བ་དྲིས་ལན་བྱས་བྱས། དེ་འདྲའི་གནང་སྲོལ་ཤུགས་ཆེན་པོ་ཞེ་དྲག་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་དེབ་ནས་དབུ་འབྱེད་གནང་ཡ་དེ་མང་པོ་རེད་དེ། ཨ་ནི་དཔེ་དེབ་དེ་མར་ཅིག་བཏོན། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཅིག་བཏང་། ཨ་ནི་དོན་དངོས་ཀྱི་ཨ་ནི་དཔེ་དེབ་མ་ཀློག་སྔོན་ལ་ཡ་མི་མང་པོ་ཅིག་དཔེར་ན་50 60དཔེར་ན་100ཅིག་གདན་འདྲེན་ཞུས་ཡོད་པ་ཡིན་ན། དཔེར་ན་100ནང་ལ་50 60ཅིག་ཕེབས་ཡོད་པ་ཡིན་ན། ཨ་ནི་དཔེ་དེབ་འདི་གི་ནང་དོན་ག་ལ་གང་འཚམ་ཅིག་དཔེ་དེབ་འདིའི་མཉམ་དུ་དེ་མ་ཐག་ཏུ་ཅིག་འགྲེམས་སྤེལ་ཞུ་ཐུབ་ཡ་ཡོད་པ་ལུགས་སྲོལ་བཟང་པོ་དེ་འདྲ་ཡོད་རེད། ཡིན་ནའི་ད་ང་ཚོ་རྡ་རམ་ས་ལའི་དཀྱིལ་འཁོར་ནང་ལ་ཕལ་ཆེར་འདི་འདྲས་ད་ངས་མང་པོ་ཞིག་བྱས་སོང་སྟེ་ཧ་ལམ་ཉུང་ཉུང་བཟོ་བ་ཞིག་བྱས་ཙང་མ་འོངས་པ་ལ་ཡ་རྣམ་པ་ཚོས་ད་རིམ་པས་ལས་དཔེ་དེབ་པར་སྐྲུན་གནང་མཁན་ཡིན་པ་ཡིན་ཙང་། ད་ལྟ་ཚར་བཞི་གནང་བ་རེད། གནང་བའི་སྐབས་སུ་ལས་ཏོག་ཙམ་ཅིག་ག་ཚོད་རེད་མ་འདྲ་བ་ཞིག། ཡང་སྨྱུག་ཐོགས་བུ་མོ་ཞེས་པའི་དཔེ་དེབ་དེའི་སྔོན་གླེང་གི་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྩོམ་གྱི་ལམ་ནས་བོད་ཀྱི་བུད་མེད་རྣམས་ཀྱིས་རང་གི་ཤེས་འཇོན་གྱི་ནུས་པ་འདོན་རྒྱུའི་གོ་སྐབས་ཤིག་ཀྱང་ཡིན་པས། བློ་གཟུ་བོར་གནས་པའི་ཐོག་ནས་བོད་དང་བོད་མི་ལ་ཕན་པའི་དཔྱད་རྩོམ་གང་མང་མང་སྤེལ་བའི་རེ་བ་གནང་གི་ཡོད་པ་དང་། དེ་མཚུངས་སུ་བོད་ཀྱི་བུད་མེད་རྩོམ་པ་པོ་གཞན་ཚོས་ཀྱང་། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཆེད་བོད་ཡིག་ཐོག་རྩོམ་འབྲི་སོགས་གང་མང་གནང་རྒྱུར་འབོད་སྐུལ་ཞུ་གི་ཡིན་ཞེས་གསུངས་ཡོད་ལུགས། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་མཁོ་འདོན་གནང་བྱུང་། སྨྱུག་ཐོགས་བུ་མོ་ཞེས་པའི་དཔེ་དེབ་དེར་ཤོག་གྲངས་213ཡོད་པ་དང་། བཙན་བྱོལ་ནང་ཡོད་པའི་བོད་རིགས་བུད་མེད་ཁྱོན་33གྱིས་བོད་ཀྱི་རྩོམ་རིག་དང་གཙོ་བོ་བོད་རིགས་བུད་མེད་ཀྱི་རྩོམ་རིག་སྐོར་ལ་དཔྱད་གླེང་གནང་བའི་དེབ་ཞིག་ཡིན་འདུག། དེབ་དེ་ནི་རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གསར་ཁང་གིས་པར་སྐྲུན་གནང་བའི་དཔེ་དེབ་བཞི་པ་དེ་ཡིན་པ་རེད། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། མི་རབས་གསར་པའི་ལེ་ཚན་ནང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་བསྐྱར་ནན་གསལ་བསྒྲགས་གནང་ནས་ལོ་ངོ་105འཁོར་བའི་ཉིན་མོ་དེ། བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་རྒྱལ་སྤྱིའི་ཡུལ་གྲུ་གང་སར་སྲུང་བརྩི་ཇི་ལྟར་ཞུས་ཡོད་པའི་སྐོར་ལ། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་སྒྲིག་ཞུས་པ་དེ་གསན་གནང་གི་རེད། ཁ་སང་སྤྱི་ཟླ་2པའི་ཚེས་13སྟེ། རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་1913ལོར་བོད་རང་བཙན་བསྐྱར་ནན་གསལ་བསྒྲགས་གནང་ནས་ལོ་ངོ་105ཧྲིལ་པོ་འཁོར་བའི་དུས་ཚིགས་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པས་Stand for the Tibetan National Anthem ཞེས་ལོ་རྒྱུས་ཐོག་བོད་འདི་རང་བཙན་རྒྱལ་ཁབ་ཡིན་པའི་དཔང་རྟགས་མཚོན་པའི་བོད་ཀྱི་རྒྱལ་གླུ་ངོ་སྤྲོད་དང་རྒྱལ་གླུ་དྲིལ་བསྒྲགས་ཀྱི་ལས་འགུལ་བརྒྱུད་བོད་རང་བཙན་བསྐྱར་ནན་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་བོད་རང་བཙན་བསྐྱར་ནན་གསལ་བསྒྲགས་ཀྱི་ཉིན་མོ་སྲུང་བརྩི་ཞུ་དགོས་དོན་དང་། ཁ་ས་གྲོང་ཁྱེར་ནིའུ་ཡོག་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་ཁག་ནང་བོད་རང་བཙན་བསྐྱར་ནན་གྱི་ཉིན་མོ་སྲུང་བརྩིའི་ལས་རིམ་སྐོར་འགྲེལ་བརྗོད་གནང་བར། ད་ལྟ་ཕྱི་ཟླ་2པ་ཚེས་13དེ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་མིན་གྱི་ད་ཚོགས་པ་དང་མང་པོ་ཅིག་གིས་ད་ཕྱི་ལོ་1913ལ་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོས་ཀྱི་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་དེའི་གི་ཨ་ནི་དུས་སྟོན་སྲུང་བརྩི་དེ་ད་ལོ་100འཁོར་ཡ་དེ་2013ལ་འཁོར་ཡོད་རེད། དེ་དུས་ཨ་ནི་ང་ཚོ་དུས་སྟོན་སྲུང་བརྩི་ཤུགས་ཆེན་པོ་ཞིག་བྱས་པ་རེད། དེ་ནས་བཟུང་བྱས་ཨ་ནི་ལོ་ལྟར་རེ་བཞིན་ཕྱི་ཟླ་2པ་ཚེས་13དེ་ཨ་ནི་བོད་རང་བཙན་ཉིན་མོ་ལ་ནི་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། ད་ཁ་སང་ང་ཚོ་དེ་ནིའུ་ཡོག་གི་ད་ལྟ་ལས་འགུལ་གཙོ་བོ་དེ་ད་ལྟ་རྒྱ་ནག་གཞུང་ཚབ་ཕྱི་ལོགས་ལ་ང་ཚོ་གི་ལས་འགུལ་དེ་སྤེལ་རེད། ནམ་རྒྱུན་ང་ཚོ་ལས་འགུལ་སྤེལ་བའི་སྐབས་སུ་ལ་བོད་རང་བཙན་གྱི་དཔང་རྟགས་ང་ཚོ་ཡ་དམིགས་བསལ་ཁྱབ་བསྒྲགས་དང་འདུག་དྲིལ་བསྒྲགས་གནང་གི་ཡོད་རེད། ད་ལན་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཨ་ནི་ང་ཚོ་འདུག་ཅིག་ཁྱབ་བསྒྲགས་བྱས། དེ་ནང་བཞིན་ད་མཛད་སྒོ་དབུ་བཙུགས་པའི་སྐབས་སུ་ལ་ཨ་ནི་བོད་རྒྱལ་དར་ཡར་བསྒྲེངས་བྱས། ཨ་ནི་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་འདུག་ལེན་པ་རེད། ཨ་ནི་ང་ཚོ་མི་མང་ཁྱོན་བསྡོམས་བྱས་ད་40ལྷག་ཅིག་འདུག་ཅེས་ང་ཚོ་འཛོམས་ཐུབ་སོང་། ཁོ་མཛད་སྒོ་གི་ངོ་བོ་དེ་ད་སྲུང་བརྩི་ཞུ་ཡ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། ཨ་ནི་རྒྱ་ནག་གི་ད་ལྟའི་ཆ་ལ་འཁྱོག་བཤད་ཀྱི་ཨ་ནི་བདེན་པའི་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། བདེན་པ་མ་ཡིན་པ་དངོས་སུ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་ལ་ཨ་ནི་ང་ཚོ་གདོང་ལེན་བྱེད་པའི་ཐོག་ནས་ཨ་ནི་བོད་བརྒྱུད་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་དང་། ཨ་ནི་རྒྱ་ནག་གི་ཧམ་བཤད་ཐོག་ནས་དྲག་པོའི་གི་ཐོག་ནས་ཨ་ནི་འཛིན་བཟུང་བྱས་ཡིན་པ། དེ་ནས་ཨ་ནི་དགོང་དག་གཞས་པ་བུ་དང་བུ་མོ་དེ་ག་ནང་བཞིན་གཞོན་སྐྱེས་མང་པོ་ཅིག་ཡར་འཛོམས་བྱས་ཨ་ནི་ཁོ་རང་ཚོ་རོལ་དབྱངས་འདུ་འཛོམས་ཅིག་བྱས་ཤག་ད་འདི་ཅིག་དུས་ཆེན་གྱི་ངོ་བོ་དེ་སྲུང་བརྩི་བྱས་པ་སྐབས་སུ་ལ་ཡང་གཞས་བཏང་བྱས་མ་འོངས་པ་བོད་ལ་ཨ་ནི་སྐྱིད་པའི་ཉི་མ་ཤར་གྱི་ཡོད་པ་དང་དེ་འདྲའི་གི་རེ་བ་དང་བྱས་པའི་ཐོག་ནས། ཨ་ནི་ད་ལྟ་ངས་གོ་ཡ་བྱས་ན་ཡག་པོ་བྱུང་སོང་གསུང་གི་འདུག་རེད་བ་ལ། འདུག་སེ་རེད་ཤག་ཨ་ནི་དེ་མིན་ད་ས་གནས་ཁག་ཁེ་ན་ཌ་རེད། དེ་ག་ནང་བཞིན་ཐེ་ཝན་ལ་དེ་རིང་ཁོ་རང་ཚོ་འདུག་སེ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་དེ་ནས་ཡུ་རོབ་ནང་ལོགས་ལ་ད་གཅིག་སྔས་མ་ནས་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཙམ་མ་ཡིན་པ་ཨ་ནི་ཡུ་རོབ་གཞོན་ནུ་མཐུན་ཚོགས་ཁོ་རང་ཚོ་ཕ་གིར་སྔས་མ་ནས་2013་ནས་ཁོ་རང་ཚོ་མཉམ་ཞུགས་གནང་བསྡད་ཀྱི་རེད། དེང་སང་ད་ཚོགས་པ་ཙམ་མ་ཡིན་པ་མི་སྒེར་མང་པོ་ཞེ་པོ་ཅིག་གིས་ཨ་ནི་དེའི་ཉི་མ་དེ་ལ་ཨ་ནི་ངོ་དེབ་ཐོག་ལ་ཨ་ནི་བྱ་རིང་གི་ཨ་ནི་ཉི་མ་དེ་ཅིག་སོ་སོ་ངོས་འཛིན་བྱེད་པའི་ཐོག་ནས་ཅིག་ཕར་ཚུར་ཨ་ནི་འཚམས་འདྲི་ཞུ་ཡ་དང་དེ་འདྲའི་གི་ང་ཚོ་རིགས་མཐོང་བསྡད་ཀྱི་འདུག་ད་འདི་ང་ཚོ་ལོ་རྒྱུས་རང་བཞིན་ཐོག་ནས་གལ་ཆེན་པོ་ཆགས་བསྡད་ཤག་ངས་མཐའ་མ་ཞུ་ད་འདིའི་ལས་འགུལ་འདི་གི་གཙོ་བོ་བྱུང་རིམ་ཅིག་ལྟ་བ་ཡིན་ན་ང་ཚོ་བོད་ཀྱི་འཐབ་རྩོད་འདི་ད་ད་ལྟ་ལོ་ངོ་59་ད་དུས་ད་ལོ་ཟིན་འགྲོ་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་རྒྱ་གར་གྱི་དཔེ་མཚོན་ཅིག་བཞག་པ་ཡིན་ན་རྒྱ་གར་གྱི་དབྱིན་ཇིའི་གི་མངའ་འོག་འོག་ལོ་200་ལྷག་ད་ཁོང་ཚོ་འཐབ་རྩོད་བྱས་པ་རེད་བ། འཐབ་རྩོད་འདིའི་བརྒྱུད་རིམ་ནང་ལོགས་ལ་ཁོང་ཚོས་འཐབ་རྩོད་མང་པོ་ཞིག་བྱས་པ་རེད། ཡིན་ན་ཡང་ཕྱི་ལོ་1929་ལ་ཨ་ནི་རྒྱ་གར་གྱི་དེའི་སྐབས་སུ་གི་འཐབ་རྩོད་ཀྱི་འགོ་ཁྲིད་གཙོ་བོ་Indian National Congress་གིས་དེའི་སྐབས་སུ་གི་ད་དབྱིན་ཇི་ལ་ངོ་རྒོལ་བྱས་པའི་ཐོག་ནས་དེ་དུས་ཨ་ནི་ཁོང་ཚོ་གི་རང་བཙན་ཉིན་མོ་སྲུང་བརྩི་བྱས་བྱུང་ཤག་འདི་རྗེས་ནས་ད་ལོ་ངོ་20་རྗེས་ལ་ཨ་ནི་ཕྱི་ལོ་1947་ལ་རྒྱ་གར་རང་བཙན་ཐོབ་པ་རེད་བ། དེ་ཡིན་དུས་འདིའི་གི་ཐབས་ཇུས་ལབ་ན་ཐབས་ལམ་ལབ་ན་རེད། ཐབས་ཤེས་འདི་ལུང་པའི་གི་འཐབ་རྩོད་མང་པོ་ཞིག་ནང་ལ་དེ་འདྲས་བྱེད་ཀྱི་ཡོད་རེད། ང་ཚོ་ཡང་དེ་ག་རང་རེ་བའི་ཐོག་ནས་ཨ་ནི་བོད་ནང་ལོགས་བོད་ཕྱི་ནང་གཉིས་མཉམ་འཛོམས་ཡོང་དེ་འདྲའི་གི་རེ་བ་དང་སྨོན་འདུན་དང་འཆར་སྣང་ཐོག་ནས་དུས་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་འདི་སྤེལ་བའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་འདི་འཛམ་བུ་གླིང་ཡོངས་ལ་དྲིལ་བསྒྲགས་བྱེད་ཡ་དང་ལྷག་པར་དུ་ན་གཞོན་ཁག་དྲིལ་བསྒྲགས་བྱེད་ཡ་དང་དེ་འདྲའི་གི་ཨ་ནི་ཅིག་ཐབས་ལམ་ཡག་པོ་ཅིག་ཏུ་གྲུབ་བསྡད་ཀྱི་ཡོད་ལགས། ལགས་ལགས་སེ། བཀའ་མོལ་ཞུས་ད་ག་རང་ཡིན། ད་ལྟ་གྲོང་ཁྱེར་ནིའུ་ཡོག་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་དང་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དེ་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་འོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་ལེ་ཚན་མཐའ་མ་དེ་ནང་ཨ་མདོའི་སྐད་གདངས་ཀྱི་ལེ་ཚན་བསྐྱར་ཟློས་བྱ་རྒྱུ་དེ་ཡིན། ལེ་ཚན་འདིའི་ནང་རྒྱ་གར་ནང་ཕོ་མོ་དབྱེ་འབྱེད་ཀྱི་ལྟ་བ་ཤུགས་ཆེ་ཡོད་པའི་གནས་སྟངས་འོག་བུད་མེད་ས་ཡ་63་གར་སོང་མེད་པ་སོགས་གཞུང་འབྲེལ་གྱི་མཇུག་བསྡོམས་ཀྱི་སྙན་ཐོ་བྱས་པ་ཞིག་རྡོ་རྗེ་མཚོ་ལགས་ཀྱིས་སྙན་སྒྲོན་གནང་བ་དེ་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། རྒྱ་གར་གཞུང་གིས་2017་ནས་2018་ཀྱི་ལོ་འཁོར་དཔལ་འབྱོར་དང་མི་འབོར་ཞིབ་བཤེར་གྱི་སྙན་ཐོ་ཕྱི་ཟླ་དང་པོའི་ཚེས་29་ཉིན་ཕྱིར་བསྒྲགས་བྱས་ཡོད་ཅིང་། སྙན་ཐོ་དེའི་ནང་དུ་རྒྱ་གར་ནང་ཕོ་མོ་གཉིས་བར་དབྱེ་འབྱེད་ཀྱི་ལྟ་སྟངས་ཤུགས་ཆེར་ཡོད་པའི་གནས་སྟངས་འོག་ཕོ་མོ་གཉིས་ཀའི་གྲངས་འབོར་བར་ཁྱད་ཧ་ཅང་ཆེན་པོ་བྱུང་ནས། བུད་མེད་དང་བུ་མོ་ས་ཡ་63་ཙམ་གར་སོང་མི་ཤེས་པའི་གནས་སུ་ཡོད་ཅིང་། བྱིས་པ་བུ་མོ་ས་ཡ་21་ཁྱིམ་ཚང་དག་གིས་དགོས་འདོད་མེད་པའི་བུ་ཕྲུག་ཏུ་གྱུར་ཡོད་པ་གསལ་འདོན་བྱས་ཡོད་སྐོར་གཞུང་གི་འབྲེལ་ཡོད་འགོ་ཁྲིད་ཅིག་གིས་འགྲེལ་བརྗོད་བྱས་འདུག་རྒྱ་གར་གྱི་དཔལ་འབྱོར་དང་མི་འབོར་ཞིབ་བཤེར་གྱི་སྙན་ཐོ་དེའི་ནང་གསལ་འདོན་བྱས་པའི་ཕོ་མོ་གཉིས་ཀྱི་གྲངས་ཀའི་བར་ཧེ་བག་ཆེན་པོ་ཤོར་ཡོད་པ་དེ་གཙོ་བོ་ཁྱིམ་ཚང་ནང་བུད་མེད་ཀྱི་མངལ་དུ་ཆགས་པའི་བྱིས་པ་བུ་མོ་ཡིན་པ་ཤེས་ཚེ་མངལ་ལས་བཏོན་ཏེ་མེད་པར་བཟོས་ཡོད་པ་དང་། བྱིས་པ་བུ་ཞིག་ཡིན་ཚེ་སྨན་བཅོས་སོགས་ཀྱི་མཐུན་རྐྱེན་མཁོ་འདོན་གྱིས་བྱིས་པ་དེ་གསོ་སྐྱོང་བྱེད་ཀྱི་ཡོད་སྟབས། ཕོ་མོ་གཉིས་ཀྱི་གྲངས་འབོར་ལ་བར་ཁྱད་ཧ་ཅང་ཆེན་པོ་བྱུང་བ་ཞིག་ཡིན་འདུག་ཨ་རིའི་CNN་གསར་ལས་ཁང་གིས་ཉིན་ཤས་སྔོན་གནད་དོན་དེའི་སྐོར་གྱི་གནས་ཚུལ་ཞིག་འདོན་སྤེལ་བྱས་པའི་ནང་། 3-month-old Afreen died in the hospital with cigarette burns, bites, and a dislocated neck. Police say her own father killed her. Why? Because Afreen happened to be born a girl. རྒྱ་གར་གྱི་བུད་མེད་ལོ་ན་19་ཡིན་པའི་རེ་ཤི་མ་ལ་བུ་མོ་ཟླ་བ་3་ཅན་ཞིག་ཡོད་པ་དེ་ཁོ་མོའི་ཁྱོ་གའམ་བྱིས་པའི་ཕ་གིས་དུད་སྣེ་གིས་བསྲེགས་པ་དང་སྐེ་ལ་སོ་རྒྱག་པ་བཅས་བྱས་ཏེ་བསད་ཡོད་པ་ཉེན་རྟོག་པས་བཤད་ཡོད་ཅིང་། བྱིས་པ་དེ་གསོད་དགོས་དོན་ནི་བུ་མོ་ཡིན་པའི་རྐྱེན་གྱིས་ཡིན་འདུག་རེ་ཤི་མ་གིས་གསར་འགོད་པར་བརྗོད་དོན། जब डिलीवरी हुई तो मैंने After my delivery, my husband had come to see me and the baby. After seeing the child, he said, "It's a girl? Why did you give birth to a girl?" she says. He wanted a boy, an heir. དང་ཐོག་བུ་མོ་སྐྱེས་རྗེས་ཁོ་མོའི་ཁྱོ་གས་ཅིའི་ཕྱིར་བུ་མོ་སྐྱེས་པ་ཡིན། ང་ལ་བུ་ཞིག་དགོས་ཀྱི་ཡོད་ཅེས་བཤད་ཡོད་འདུག तेरी माँ के यहाँ से For her wedding, we will require 100,000 rupees for all the expenses. If you can get that amount from your mother, then you can keep her. But if you can't, then kill her. She couldn't. རེ་ཤི་མ་མནའ་མར་སྐྱེལ་སྐབས་ ཁོ་མོའི་ཕ་མའི་ཁྱིམ་ནས་ཧིན་སྒོར་སྟོང་ཕྲག་མང་པོ་འགྲོ་སོང་བཏང་ནས་མག་པའི་ཁྱིམ་ལ་བསྐྱལ་ཡོད་པ་དང་། ཁོ་མོའི་ཁྱོ་གས་གལ་ཏེ་ཁྱོད་ཀྱི་ཨ་མ་ལགས་ནས་དངུལ་འབོར་དེ་ཙམ་ཞིག་ལེན་ཐུབ་ཚེ་བུ་མོ་ཉར་ཆོག་དེ་མིན་ན་གསོད་རྒྱུ་ཡིན་ཞེས་འཇིགས་སྐུལ་བྱས་ཡོད་པ་དང་། ཁོ་མོས་རང་གི་ཨ་མར་ཡང་བསྐྱར་དེ་ལྟ་བུའི་དངུལ་འབོར་ཆེན་ཞིག་དགོས་པའི་དགོས་འདུན་བཏོན་མེད་ནའང་། རང་གི་བུ་མོ་གསོད་རྒྱུར་འགོག་ཐབས་བྱས་ཡོད་འདུག་ཡིན་ནའང་ཁོ་མོའི་ཁྱོ་གས་བུ་མོ་བསད་ཡོད་པ་ཉེན་རྟོག་པས་འགྲེལ་བརྗོད་བྱས་ཡོད་པ་རེད། ཁྱོ་ག་དེ་ད་ལྟ་ཁྲིམས་ཐག་གཅོད་རྒྱུའི་གནས་སུ་ཡོད་འདུག་བྱིས་པ་བུ་མོ་ཞིག་ཡིན་པའི་རྐྱེན་གྱིས་བསད་པའི་གནས་ཚུལ་འདི་ནི་མི་རྣམས་ཀྱིས་ཡིད་ཆེས་དཀའ་བ་དང་ཆེས་གདུག་རྩུབ་ཅན་ཞིག་ཡིན་མོད། འོན་ཀྱང་རྒྱ་གར་ནང་ཁྱིམ་ཚང་དག་གིས་བུ་མོ་རྣམས་དགོས་འདོད་མེད་པ་ནི་གནས་ཚུལ་གསར་བ་ཞིག་མིན་པ་དང་། དེང་སྐབས་ཚན་རིག་ཡར་རྒྱས་དང་བསྟུན། བྱིས་པ་མངལ་དུ་ཆགས་སྐབས་བུ་དང་བུ་མོ་གང་ཡིན་ཤེས་ཐུབ་པའི་དབང་གིས་བུ་མོ་རྣམས་མངལ་ལས་འདོན་བཞིན་པ་དང་། གནས་སྟངས་དེས་རྒྱ་གར་ནང་ཕོ་མོ་གཉིས་ཀྱི་གྲངས་འབོར་ཆ་མི་མཉམ་པའི་གནས་སྟངས་ཛ་དྲག་ཏུ་གྱུར་ཡོད་འདུག་གནད་དོན་དེའི་ཐད་ཞིབ་འཇུག་གནང་མཁན་སྐུ་ཞབས་ཨ་ནན་ཀིར་ཤི་ན་ལགས་ཀྱིས། བུ་དང་བུ་མོ་གཉིས་བར་གནས་པའི་དབྱེ་འབྱེད་ཀྱི་ལྟ་སྟངས་དེའི་འོག་བུ་མོ་ཚོས་ཚེ་སྲོག་གི་ཉེན་ཁར་གདོང་ལེན་བྱེད་དགོས་པའི་གནས་སུ་ཡོད་པ་གསར་འགོད་པར་གསུངས་འདུག། Yeah, largely, this is from the point of view of mortality statistics for girls versus boys, I would say yes. རྒྱ་གར་གྱི་མི་འབོར་ཞིབ་བཤེར་གྱི་བརྒྱུད་རིམ་ཁྲོད་ཤེས་རྟོགས་བྱུང་བ་ལྟར་ན། བྱིས་པ་བུ་ཞིག་སྐྱེས་ཟིན་པའི་ཁྱིམ་ཚང་དག་གིས་མུ་མཐུད་བུ་ཕྲུག་སྐྱེ་འདོད་བྱེད་ཀྱི་མེད་མོད། ཡིན་ནའང་བྱིས་པ་བུ་མོ་ཞིག་སྐྱེས་ཡོད་པའི་ཁྱིམ་ཚང་དག་གིས་བུ་ཞིག་སྐྱེ་རྒྱུའི་རེ་འདུན་བཅངས་ནས་མུ་མཐུད་ནས་བྱིས་པ་སྐྱེ་གི་ཡོད་པའི་སྐོར་བཀོད་ཡོད་པ་རེད། ཡང་སྙན་ཐོ་དེའི་ནང་ད་དུང་རྒྱ་གར་ནང་བུད་མེད་ཀྱི་དགོས་ངེས་གྲངས་འབོར་ལས་དོན་དངོས་སུ་བུད་མེད་ས་ཡ་63ཙམ་ཆད་ཡོད་པ་དང་། ཚན་རིག་ཞིབ་འཇུག་པ་ཚོས་བཤད་ན། དེ་ལྟར་བྱུང་དགོས་དོན་ནི་བྱིས་པ་བུ་མོ་ཚོ་དགོས་འདོད་མེད་པའི་དབང་གིས་མངལ་དུ་ཆགས་པའི་བྱིས་པ་བུ་མོ་ཡིན་ཚེ་མངལ་ལས་བཏོན་ཏེ་མེད་པར་བཟོ་བཞིན་ཡོད་པའི་རྐྱེན་གྱིས་བུད་མེད་ཀྱི་གྲངས་འབོར་ཉུང་བར་ཆགས་པ་ཡིན་པའི་རྒྱུ་རྐྱེན་འགྲེལ་བརྗོད་བྱས་ཡོད་པ་མ་ཟད། རྒྱ་གར་ནང་ཁྱིམ་ཚང་ཞིག་ལ་བུ་ཞིག་སྐྱེས་པ་ཡིན་ན། ཁྱིམ་ཚང་དེའི་དགའ་སྟོན་གཟབ་རྒྱས་བཤམས་ནས་རྟེན་འབྲེལ་བྱེད་ཀྱི་ཡོད་པ་དང་། གལ་ཏེ་བུ་མོ་ཞིག་སྐྱེས་ཚེ། ཁྱིམ་ཚང་དེར་མ་འོངས་པར་དཔལ་འབྱོར་གྱི་དཀའ་ངལ་འཕྲད་རྒྱུ་ཡིན་པར་ངོས་འཛིན་གྱིས་སེམས་ཁྲལ་བྱེད་ཡུལ་ཞིག་ཏུ་གྱུར་ཡོད་འདུག་རྒྱ་གར་ནང་བུ་མོ་མནའ་མར་སྐྱེལ་སྐབས་ཌའོ་རི་ཞེས་བུ་མོ་དེའི་ཁྱིམ་ཚང་གིས་མག་པའི་ཁྱིམ་ཚང་དུ་རྒྱུ་ནོར་འབོར་ཆེན་སྐྱེལ་གྱི་ཡོད་པའི་ལུགས་སྲོལ་དེའི་དབང་གིས། གལ་ཏེ་ཁྱིམ་ཚང་ཞིག་ལ་བུ་མོ་འགའ་ཡོད་ཚེ། རེ་རེ་བཞིན་མནའ་མར་སྐྱེལ་གྱི་ཡོད་སྟབས། ཁྱིམ་ཚང་དཀྱུས་མ་ཞིག་ལ་མཚོན་ན། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་ངེས་ཡིན་འདུག་ལ། ཁྱིམ་ཚང་ལ་ལས་བུ་ལོན་མི་ལེན་ཀ་མེད་དུ་གྱུར་རྗེས། དུས་ཡུན་རིང་བོར་བུ་ལོན་འཇལ་དགོས་པའི་དཀའ་ངལ་ལ་འཕྲད་ཀྱི་ཡོད་འདུག་རྒྱ་གར་གཞུང་གི་ཞིབ་འཇུག་དེ་ལས། རྒྱ་གར་ནང་བྱིས་པ་བུ་མོ་ཚོར་བུ་རྣམས་ལས་སློབ་གསོའི་མཐུན་རྐྱེན་ཞན་པ་མ་ཟད། འཚོ་བཅུད་དང་སྨན་བཅོས་ཀྱི་མཐུན་རྐྱེན་སོགས་ཀྱང་བྱིས་པ་བུ་ལས་ཞན་པའི་སྐོར་སོགས་བཀོད་འདུག་རྒྱ་གར་གྱི་ཁྲིམས་ལུགས་ནང་ཕོ་མོ་དབྱེ་འབྱེད་དང་རིགས་རྒྱུད་དབྱེ་འབྱེད་སོགས་སྔར་སྲོལ་དེ་དག་ཁྲིམས་འགལ་དུ་བརྩིས་ཏེ་བཀག་སྡོམ་བྱེད་བཞིན་ཡོད་པ་དང་། མངལ་དུ་ཆགས་པའི་བྱིས་པ་བུ་མོ་ཡིན་ན་མངལ་ལས་འདོན་པའི་རིགས་དང་། བུ་མོ་མནའ་མར་སྐྱེལ་སྐབས་ཌའོ་རི་ཞེས་པའི་རྒྱུ་ནོར་འབོར་ཆེན་སྟེར་དགོས་པའི་ལུགས་སྲོལ་དེ་དག་རྒྱ་གར་གྱི་ཁྲིམས་དང་འགལ་བ་ཞིག་ཡིན་ཀྱང་། དམངས་ཁྲོད་དུ་ད་དུང་ཡང་མུ་མཐུད་སྲོལ་རྒྱུན་དེ་གནས་ཡོད་སྟབས། ཌའོ་རི་ཞེས་འབོད་པའི་སྲོལ་རྒྱུན་དེའི་དབང་གིས་བུ་མོ་མནའ་མར་སྐྱེལ་སྐབས་རྒྱུ་ནོར་འབོར་ཆེན་གཏོང་མ་ཐུབ་ན། བུ་མོ་གནས་ལ་ཕྱིན་པའི་རྗེས་ཁྱོ་གའི་ཁྱིམ་ཚང་གིས་མཐོང་ཆུང་ཁྱད་གསོད་དང་མནར་གཅོད་གཏོང་བའི་རིགས་བྱུང་གི་ཡོད་པ་སོགས་ཀྱི་དཀའ་ངལ་ལ་བརྟེན་ནས། མནའ་མ་ཚོའི་ཁྲོད་རང་སྲོག་གཅོད་པའི་གནས་ཚུལ་རིགས་ཡང་ཡང་བྱུང་གི་ཡོད་འདུག། హైదరాబాద్ శివారు ఉప్పల్లో అత్తింటి వేధింపులకు మరో యువతి బలైంది. భర్త వేధింపులు తాళలేక ఓ వివాహిత ఆత్మహత్య చేసుకుంది. బాధితురాలి తల్లిదండ్రుల ఫిర్యాదుతో పోలీసులు కేసు నమోదు చేశారు. నిందితుడు భర్త కోసం గాలిస్తున్నారు పోలీసులు. རྒྱ་གར་ནང་གནད་དོན་དེའི་ཐོག་གཞུང་མང་གཉིས་ཀས་དོ་སྣང་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བུད་མེད་ཀྱི་ཐོབ་ཐང་རྩོད་ལེན་མཁན་ཚོས་གནད་དོན་དེའི་ཐད་ཁྲིམས་ལུགས་ལས་ཐོབ་ཐང་སྲུང་སྐྱོབ་ཡོང་ཐབས་ཀྱི་གོ་རྟོགས་སྤེལ་བའི་ལས་དོན་རིགས་དུས་རྒྱུན་སྤེལ་བཞིན་པའི་དུས་མཚུངས། དཀའ་ངལ་ལ་འཕྲད་པའི་བུད་མེད་ཚོའང་ཕྱིར་ཐོན་ཏེ་ཁྲིམས་ཐོག་ནས་རང་ཉིད་ཀྱི་ཁེ་དབང་སྲུང་སྐྱོབ་ཡོང་ཐབས་བྱེད་མཁན་ཡང་ཇེ་མང་དུ་འགྲོ་བཞིན་ཡོད་འདུག། ད་དུང་བུ་མོ་ན་ཆུང་ཚོས་བུ་མོ་ཚོར་དབྱེ་འབྱེད་ཀྱི་བསམ་བློ་དང་སྤྱོད་སྟངས་འཛིན་པའི་ཐད་ངོ་རྒོལ་བྱེད་མཁན་ཡང་ཡོད་འདུག། കോഴിക്കോട് ടൗൺ ഹാളിൽ നടന്ന പെൺവര ചിത്രരചനാ മത്സരത്തിൽ സ്ത്രീകളും കുട്ടികളും ഉൾപ്പെടെ പങ്കെടുത്തത് 50ഓളം പേർ. རྒྱ་གར་གྱི་2011ལོའི་མི་འབོར་བསྡོམས་རྩིས་གཞིར་བཟུང་ན། རྒྱ་གར་ནང་བུ་དང་བུ་མོ་གཉིས་ཀྱི་གྲངས་འབོར་བསྡུར་ན། བུ་1000རེར་བུ་མོ་914ཙམ་ལས་མེད་པ་དང་། དེ་ནི་ལོ་10འི་སྔོན་དང་བསྡུར་ན་བར་ཁྱད་ཇེ་ཆུང་དུ་ཕྱིན་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་ཚུལ་གཞིར་བཟུང་ན། ཕོ་མོ་གཉིས་ཀྱི་གྲངས་འབོར་བར་ཁྱད་ཆེན་པོ་ཡོད་པའི་གནད་དོན་དེ་རྒྱ་གར་གཅིག་པུ་མ་ཡིན་པར། ཨ་ཧྥི་གྷ་ནི་སི་ཐན་དང་རྒྱ་ནག་པ་ཀི་སི་ཐན་བཅས་སུའང་སྐྱེས་པའི་གྲངས་འབོར་མང་དྲགས་པའི་དཀའ་ངལ་གནས་སྟངས་ཛ་དྲག་ངང་ཡོད་པ་གསལ་འདོན་བྱས་འདུག་གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་མཇུག་སྒྲིལ་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་གནང་། ཁ་སང་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཉན་ཞིབ་ལྷན་ཚོགས་ཤིག་བསྐྱངས་སྐབས། གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་བྷིའོ་དང་ཁྲིས་སི་མིཐ་རྣམ་གཉིས་ཀྱིས། ཉེ་ལམ་མ་སི་ཌིས་བཟོ་ཚོང་ལས་ཁང་གིས་རྒྱ་ནག་ལ་དགོངས་སེལ་ཞུས་པ་དེ་ནི། ཚོང་གི་འདོད་རྔམ་གྱི་ཆེད། དབང་ཆ་གཅིག་སྡུད་རིང་ལུགས་ཀྱི་རྒྱལ་ཁབ་ཞིག་གི་གནོན་ཤུགས་ལ་མགོ་སྒུར་བ་ཞིག་ཡིན་པའི་སྐྱོན་བརྗོད་གནང་འདུག་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རེས་གཟའ་མིག་དམར་ཉིན་རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་དངོས་ཟོག་ལ་དཔྱ་ཁྲལ་མཐོ་རུ་གཏོང་གི་ཡིན་གསུངས་པའི་རྗེས་སུ། རྒྱ་ནག་གིས་དེ་ལྟར་བྱས་ན་འཛམ་གླིང་གི་དཔལ་འབྱོར་ལ་གནོད་འཚེ་ཐེབས་ཀྱི་རེད་ཟེར་གཟའ་ལྷག་པའི་ཉིན་གནོད་འཚེ་བཏང་ཡོད་པའི་གནས་ཚུལ་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འགྲེམས་སྟོན་ཇི་སྲིད་ནམ་མཁའ་གནས་གྱུར་པ་ཞེས་པ་ཞིག་ར་ཤི་ཡའི་ཐུ་བ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཁ་ལ་ཟེར་ནང་སྟོན་ཐུབ་པ་བྱུང་འདུག་ཧོང་ཀོང་གི་ཁྲིམས་རྩོད་པ་ཆེན་མོའི་མཐུན་ཚོགས་ཀྱིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་འོས་འདེམས་ནང་ཞུགས་མཁན་ལ་ཆབ་སྲིད་ཀྱི་ཞིབ་བཤེར་བྱས་ནས་འོས་མིའི་ནང་ཞུགས་རྒྱུ་ཐོབ་ཐང་མེད་པ་བཟོ་བར་སེམས་འཚབ་ཡོད་པའི་གསལ་སྟོན་གནང་ཡོད་པའི་གནས་ཚུལ་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་གོ་སྒྲིག་གནང་མཁན་རིག་འཛིན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་དང་། ཚེ་བརྟན་རྡོ་རྗེ་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། This is Radio Free Asia, Vietnamese service.